ཨོ་ཚང་མ་ལོ་ལ་འཚམས་འདྲི་ཞུ་བ་ཡིན། ཨ་ནི་ད་ཁ་སང་དེ་གཟའ་ཉི་མ་གི་འཛིན་གྲྭ་དེ་ནང་ལོགས་ལ་ཡ། དེ་ངས་ཀྱི་དེ་སྒྲ་འཇུག་བྱས་བྱུང་མི་འདུག་ཨ། ངས་དེ་སྒྲ་འཇུག་བྱས་ཡོད་བསམ་བསམ་ཅིག་ལ་ཡ་ལག་པ་དེ་གནས་མེད་དེ་ནོར་བ་ཡིན་པ་འདྲ། མཇུག་ལ་ཡ་ནང་ལ་ཚུར་སླེབས་ཡོང་དུས་ཁོ་རི་ཀོར་ཌིང་དེ་ཆགས་མི་འདུག་འོ་དེ་ཡིན་པ་ཡིན་དུས་ད་དེ་ནི་མ་ངས་དེ་རི་ཀོར་ཌིང་ཞུ་གི་ཡོད། ཁ་སང་གི་འཛིན་གྲྭ་དེ་རི་ཀོར་ཌིང་དེ་བྱེད་རྒྱུ་མ་བྱུང་བ་དེ། ད་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ཡ་ད་ལྟ་ང་ཚོ་ཚོགས་ཞིང་གསལ་བཏབ་ཡས་དང་ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། དེ་ཡན་ལག་བདུན་པ། ད་ཚོགས་བསགས་སྒྲིབ་སྦྱང་གི་གནད་བསྡུས་པ་ད་ཡན་ལག་བདུན་པ། འོ་འདིའི་ནང་ནས་ཨ་ནི་ང་ཚོ་ད་ལྟ་ཕྱག་འཚལ་བའི་ཡན་ལག་ད་ཡན་ལག་བདུན་ཡོད་པའི་ནང་ནས་ཕྱག་འཚལ་བའི་ཡན་ལག་འདི་ཨ་ནི་འདུག་སེ་བྱས་བྱས་ནས་ད་རོབ་ཙམ་ཅིག་ཚར་བ་རེད། ད་ད་རེས་དེ་ནས་མར་མཆོད་པའི་ཡན་ལག་ནས་བྱས་མར་ཞུ་ཡས་བྱས། ཨ་ནི་འདི་མ་ཞུས་སྔོན་ལ་ཡ་ངས་འདི་ད་ལྟ་ལུང་ཅིག་དྲངས་ཅིག་ཞུ་དགོས་དྲན་སོང་། དེ་ཡང་དེ་གནད་འགག་ཆེན་པོ་འདུག་ད་ལྟ་རྗེ་རིན་པོ་ཆེས་དེ་འདྲས་གསུངས་འདུག་ཨ། འདི་ཕྱིའི་བདེ་ལེགས་ཐམས་ཅད་འབྱུང་བའི་ཞིང་ས་དམ་པ། དུས་བཞི་ཐམས་ཅད་དུ་རྒྱུན་ཆད་མེད་པར་བདེ་ལེགས་ཀྱི་ས་བོན་བཏབ་པས་ཆོག་པ་འདི་ལ་ཡང་། དད་པའི་ཤུགས་ཀྱིས་བསོད་ནམས་ཀྱི་ཞིང་རྨོས་པར་གྱུར་ཅིག་ཅེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཆེས་ཤིན་ཏུ་ཕངས་པ་ཡིན་ནོ་ཞེས་བྱས་ནས་ད་རྗེ་རིན་པོ་ཆེས་དེ་འདྲས་གསུངས་འདུག་ཨ། དེ་ཡིན་དུས་ད་ང་ཚོ་དེ་དཔེ་ལ་ཡ་གསུང་གི་ཡོད་རེད་བ། དཔེར་ན་ང་ཚོ་ཞིང་པ་ཚོ་ཡིན་པ་ཡིན་ན་ད་ཞིང་ཁ་བཏབ་དུས་ཁོ་ནམ་དུས་བཞི་ལ་ཡ་བྱེད་ཀྱི་རེད་བ། དཔྱིད་ཀ། ཨ་ནི་དབྱར་ཁ། སྟོན་ཁ། དགུན་ཁ་ཟེར་བྱས་བྱས་ནས། ཨ་ནི་སྟོན་ཐོག་འགའ་ཤས་ཁོ་དཔྱིད་ཀ་དང་དབྱར་ཁ་ལ་མ་གཏོགས་སྐྱེ་གི་མ་རེད། འགའ་ཤས་ཡང་དགུན་ཁ་ལ་མ་གཏོགས་སྐྱེ་གི་མ་རེད་ད། འོ་དེ་འདྲས་བྱས་ཡོང་དུས་ཁོ་ནམ་དུས་བཞི་ཀ་ལ་ཡ་དེ་བས་ཁོ་རང་སྟོན་ཐོག་སྐྱེ་མཁན་གྱི་ས་ཆ་ཅིག་དཀའ་ལས་ཁག་པོ་རེད་བ། ས་ཆ་ཅིག་དྲོད་ཆེན་པོ་ཡོད་པ་དང་ཡང་དེ་གྲང་མོ་ཡོད་པ་གྲང་ངར་ཆེན་པོ་ཡོད་པ་དང་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཅིག་ནམ་དུས་ཁ་ཤས་ལ་ཡ་ས་ཆ་དྲོད་ཆེ་བ་ལ་ཡ་ཞིང་ཁ་སྐྱེ། ལོ་ཏོག་སྐྱེ། ཨ་ནི་ཁ་ཤས་ལ་ཡ་མ་སྐྱེ་བ་འོ་དེ་འདྲས་ཡོང་གི་ཡོད་རེད་བ། ད་དེ་འདྲས་ཀྱི་ས་ཆ་གང་ཞིག་ས་ཞིང་གང་ཞིག་ཨ་ནི་དུས་བཞི་ཆ་ལ་ཡ་གནམ་གཤིས་དང་དེ་འདྲས་གང་ལ་ཡང་ལྟོས་པ་མེད་པ། ཨ་ནི་ཞིང་ཁ་ག་རེ་བཏབ་པ་ཡིན་ན་ཡང་དུས་ཚོད་ག་དུས་བཏབ་པ་ཡིན་ན་ཡང་དེ་འདྲས་སྐྱེ་མཁན་ཅིག་བྱུང་བ་ཡིན་ན། ད་འདི་བེད་སྤྱོད་བྱེད་ཀྱི་རེད་བ། དེ་འདྲས་ཀྱི་ཞིང་ཁ་ཡག་པོ་ཅིག་ཡོད་པ་བྱས། གང་བཏབ་བཏབ། ཨ་ནི་ནམ་དུས་ལ་ཡང་མ་ལྟོས་པ་བྱས་བྱས་ནས་ཨ་ནི་ག་ཚོད་སོ་སོས་བཏབ་ཐུབ་པ་ཡིན་ན་སྐྱེ་གི་ཡོད་པ་ཡིན་ན། དེ་འདྲའི་ཞིང་ཁ་དེ་ཨ་ནི་བེད་སྤྱོད་མ་བྱས་པ་བྱས་བྱས་ནས་དེ་ནང་ལ་ཡ་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། སྐྱེད་ཚལ་གྱི་རིགས་མ་བཏབ་པ་བྱས་བྱས་འདུག་སེ་བྱས་བྱས་ནས་བཞག་བཞག་པ་ཡིན་ན་ད་ཧ་ཅང་གི་ཁོ་ར་ག་རེ་ཟེར་དགོས་རེད། གྱོང་ཆེན་པོ་ཟེར་དགོས་རེད་པས། ད་རྦད་ཆུད་ཟོས་ཞེ་པོ་ཅིག་བཏང་པ་ཅིག་ལ་བརྩི་དགོས་རེད་པ། དེ་འདྲའི་གི་བྱེད་མཁན་མི་དེ་ཨ་ནི་རྦད་ཁོ་རང་རྣམ་དཔྱོད་མེད་དེ་ཉིད། ད་གླེན་པ་ཞེ་པོ་ཅིག་ལ་ཡ་བརྩི་གི་རེད་པ། འོ་དེ་ནང་བཞིན་བྱས་བྱས་ནས་ད་ལྟ་ང་རང་ཚོ་གི་སྐྱབས་ཡུལ་དེ་ད་དེ་འདྲའི་གི་ཁོ་དུས་བཞི་ཐམས་ཅད་དུ་ཨ་ནི་ཅིག་སྟོན་ཐོག་ག་རེ་བཏབ་པ་ཡིན་ན་ཡང་སྐྱེ་མཁན། འོ་དེ་ནང་བཞིན་གྱི་ཞིང་ཁ་ཅིག་ཆགས་བསྡད་ཡོད་རེད། དེ་ཞིང་ཁ་ཟེར་ཡ་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཡ། འདི་དང་ཕྱི་མ་གི་བདེ་ལེགས་ཐམས་ཅད་འབྱུང་ས་གི་ད་ཞིང་ས་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡ་ད་སོ་སོས་ཀྱི་དཀའ་ལས་བརྒྱབ་ནས་ཁོ་ས་བོན་བཏབ་ཐུབ་པ་ཡིན་ན་ག་རེ་ཡིན་ནའི་སྐྱེ་མཁན་ཅིག་དེ་ཡང་རྦད་ཁོ་རང་སྟོབས་ཆེན་པོ། འབྲས་བུ་སྟོབས་ཆེན་པོ་ཡོང་བསྡད་ཅིག་ཁོ་དཀའ་ལས་ཉུང་ཉུང་ཅིག་བརྒྱབ་པ་ཡིན་ན་ཡང་སོན་ཉུང་ཉུང་ཅིག་བཏབ་པ་ཡིན་ན་ཡང་འབྲས་བུ་དེ་ལ་ཡ་ཨ་ནི་ཕོན་ཆེན་པོ་ཞེ་པོ་ཅིག་ཡོང་བསྡད། འོ་དེ་འདྲས་ཀྱི་ད་སྐྱབས་ཡུལ་ཅིག་ཆགས་བསྡད་ཡོད་རེད། ཚོགས་ཀྱི་ཞིང་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲས་ཀྱི་ཞིང་ཁ་དེ་ལ་ཡ་ད་ང་རང་ཚོ་གི་ཡ་ཁོ་ཞིང་ཁ་དེ་རྨོས་ཨ་ནི་ས་བོན་འདེབས་དེ་འདྲས་བྱས་པ་མ་བྱུང་ན་ཨ་ནི་དཔེ་མ་སྲིད་ཕངས་པོ་རེད། ཅེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཆེས་ཤིན་ཏུ་ཕངས་པ་ཡིན་ནོ། འོ་དེ་ཡིན་པ་ཡིན་དུས་ཨ་ནི་ཚོགས་ཀྱི་ཞིང་དེ་ལ་ཡ་ཨ་ནི་དད་པའི་ཤུགས་ཀྱིས་ཨ་ནི་བསོད་ནམས་ཀྱི་ཞིང་ཨ་ནི་རྨོས་དགོས་ཀྱི་རེད། འོ་དེ་གསུངས་འདུག་ཨ། འོ་དེ་ཡིན་དུས་ད་ང་ཚོ་འདི་སྔོན་ལ་ཡ་མཁྱེན་པ་ཅིག་གནང་ཡས་བྱས། ཨ་ནི་དེ་ནས་ད་ང་ཚོ་དེའི་ནང་ལ་ཡ་ད་ཕྱག་འཚལ་ཡས་དང་ཨ་ནི་དེ་ནས་མར་བང་བྱས་བྱས་ནས་ཁོ་ ཡན་ལག་མང་པོ་ཡོད་པའི་ནང་ནས་ད་ང་ཚོ་ད་ལྟ་དེ་མཆོད་པའི་ཡན་ལག་དེ། ད་མཆོད་པའི་ཡན་ལག་དེ་ག་འདྲ་རེད་ཟེར་དུས་མཆོད་པའི་ཡན་ལག་དེ་ལ་ཡ་ད་མཆོད་པ་དེ་ལ་ཡ་ཁག་གཉིས་སུ་བྱས་བྱས་ནས། ཁོ་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར་བྱས་བྱས་ནས། ད་བླ་ན་ཡོད་པ་དང་མེད་པ་ཟེར་ཡ་དེ་ཁོ་གོ་བདེ་པོ་ཞིག་ལབ་པ་ཡིན་ན་ད་གོང་ན་ཡོད་པ་དང་གོང་ན་མེད་པ། ད་བླ་ན་ཡོད་པའི་མཆོད་པ་ཟེར་ཡ་དེ་ད་ལྟ་ང་རང་ཚོའི་ནམ་རྒྱུན་ང་རང་ཚོས་ཕུལ་བསྡད་ཡ་གི་མཆོད་པ། མེ་ཏོག་དང་དེ་འདྲས་ཀྱི་རིགས་ཅིག་ཡོད་རེད་པ། འོ་འདི་ལ་ཡ་བླ་ན་ཡོད་པའི་མཆོད་པ་ཟེར་བྱས་བྱས་བྱས། ད་བླ་ན་མེད་པའི་མཆོད་པ་ཟེར་དུས་ཨ་ནི་མཆོད་པ་རྦད་ཁོ་རང་ད་འགྲན་ཟླ་མེད་པ། དེའི་གོང་ན་ད་མཆོད་པ་ཕུལ་ཡས་མེད་མཁན། ད་འཇིག་རྟེན་གྱི་ཁམས་འདི་ལ་ཡ་ད་རྙེད་ཡས་མེད་མཁན་གྱི་མཆོད་པ། འོ་དེ་འདྲས་ད་དེའི་མཇུག་ལ་ཡ་ང་ཚོ་བླ་ན་མེད་པའི་མཆོད་པའི་ཁ་ཐུག་ལ་ཞུ་ཆོག་གི་རེད་པ། ད་དང་པོ་ང་རང་ཚོ་བླ་ན་ཡོད་པའི་མཆོད་པ་ཟེར་དེ་ལ་ཡ་ད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། ཟེར་བྱས་བྱས་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཆོ་ག་ག་རེ་བཏང་པ་ཡིན་ནའི་ལས་དེ་འདྲས་ཟེར་བྱས་བྱས་ནས་མཆོད་པ་ཅིག་བྲིས་ཀྱི་འདུག་ང་། ང་ཚོ་ད་ལྟ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ཟེར་བྱས་བྱས་ནས། ནམ་རྒྱུན་ང་རང་ཚོའི་མཆོད་ཕྲེང་བྲིས་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་པ། འོ་དེ་ད་སྔོན་མ་ཞུས་པ་ནང་བཞིན་བྱས་བྱས་ནས་འདི་རྒྱ་གར་གྱི་སྐབས་དེའི་ཚེ་དེའི་དུས་ཀྱི་ད་རྒྱ་གར་གྱི་ལམ་ལུགས་དང་མཐུན་པ་བྱས་བྱས་ནས་རྒྱ་གར་གྱི་ཁོ་འགྲོ་སྟངས་དང་མཐུན་པ་བྱས་བྱས་ནས་ཁོ་འགྲུལ་པ་སྣེ་ལེན་བྱེད་དུས་ཐག་རིང་པོའི་འགྲུལ་པ་དེ་འདྲ་སླེབས་པ་ཡིན་ན་ཨ་ནི་སྣེ་ལེན་བྱེད་སྟངས་དང་ཨ་ནི་མཐུན་པ་བྱས་བྱས་ནས་ཨ་ནི་དེ་འདྲ་བྱས་བྱས་ནས་ཆགས་པ་རེད་དང་བ། ག་རེ་ཟེར་དུས་གནའ་སྔ་མ་འདྲ་བོ་ཡིན་པ་ཡིན་ན་ད་མོ་ཊ་དང་གནམ་གྲུ་ཟེར་ཡོད་མ་རེད་པ། གལ་སྲིད་ཡོད་པ་ཡིན་ནའི་ལས་ཁོ་ད་ཤིང་རྟ་འཁོར་ལོ་ཟེར་དེ་མ་གཏོགས་མང་ཆེ་མི་ཚོ་ད་ག་བ་ས་གནས་ག་བ་ལ་ཡ་བསྐྱོད་པ་ཡིན་ན་ཡང་ཨ་ནི་གོམ་པ་བརྒྱབ་ནས་ཡར་འགྲོ་དགོས་ཡ་ཅིག་དེ་ཡིན་དུས་ད་ཐག་རིང་པོ་ནས་གོམ་པ་བརྒྱབ་ནས་ཡོང་དེའི་ཁ་ཐུག་དེ་ཡང་ཇུ་ཏ་ཟེར་ཡ་དེ་ཚོ་ཡང་མེད་པ་བྱས། འོ་དེ་འདྲ་བྱས་ཡོང་དུས་ད་རྐང་པ་ཨ་ནི་ཁོ་ཐལ་ཡོང་གི་རེད་པ། དེ་ཡིན་དུས་ད་དང་པོ་དེ་ལ་ཡ་འགྲུལ་པ་སླེབས་ཡོང་དུས་སྒོ་རྩ་དེ་སླེབས་ཡོང་དུས་སྔོན་ལ་ཡ་ད་ཐག་རིང་པོ་ནས་ཡོང་པ་ཡིན་ཙང་ཨ་ནི་ཐང་ཆད་པ་སོང་ཙང་དེ་ལ་ཡ་ཨ་ནི་མཆོད་ཡོན་ཟེར་བྱས་བྱས་ནས་ཁོ་ཆུ་ཅིག་རྒྱག་དེ་ནས་ཡུན་རིང་པོ་བར་ལ་ཡ་རྐང་པ་ད་གོམ་པ་བརྒྱབ་ནས་ཡོང་པ་ཡིན་ཙང་རྐང་པ་བཙོག་པ་ཆགས་ཡོད་པ་ཡིན་ན་དེ་ལ་ཡ་རྐང་པ་འཁྲུ་ཡས་ཀྱི་ཆེད་དུ་ཨ་ནི་ཞབས་བསིལ་ཟེར་བྱས་བྱས་ནས་ཁོ་ཆུ་ཅིག་བྱས་དེ་རྐང་པ་འཁྲུས། ཨ་ནི་དེ་ནས་ཁོ་རྒྱ་གར་གྱི་ལུགས་སྲོལ་ལ་ཡ་ཁོ་མེ་ཏོག་གི་ཕྲེང་བ་ཅིག་གཡོག་གི་འདུག་ང་། མེ་ཏོག་གི་ཕྲེང་བ་ཅིག་གཡོག་ཨ་ནི་ཅིག་སྤོས་ཞིམ་པོ་དེ་ཚོ་བདུག་ཨ་ནི་དེ་ནས་ད་ཁོ་ང་ཚོ་དེ་ལྟད་མོ་དེ་ཚོ་ནང་ལ་མཐོང་གི་འདུག་ང་། དེ་ད་ལྟ་དེ་འདྲས་ཀྱི་ཆང་ས་དང་དེ་འདྲས་ཁ་ཐུག་དེ་ལ་ཡ་ད་མནའ་མ་དེ་ཁང་པའི་ནང་ལོགས་ལ་ཡོང་དུས་ཨ་ནི་ཨར་ཏི་ཟེར་བྱས་བྱས་ནས་ཁོ་མེ་བྱེད་ཀྱི་འདུག་ཟེར་བྱས་བྱས་ནས་བྱེད་ཀྱི་འདུག་ང་། ད་དེ་འདྲ་བོ་ཡིན་ན་མེད་ན་གང་ལྟར་ཨ་ནི་མར་མེ་ཕུལ། སྤྱན་ལ་མར་མེ་ཕུལ། དེ་ནས་ནང་ལ་ཡ་ཕེབས་སོང་ན་ཨ་ནི་དྲི་བཟང་པོ་གིས་ཨ་ནི་བྱུག་པ་བྱས། ཨ་ནི་དེ་ནས་ཨ་ནི་ཞལ་ལག་བཀྱག་ད་ཁོ་ཞལ་ལག་ག་རེ་བཀྱག་གི་ཡོད་ན་ཞལ་ལག་བཀྱག་ཨ་ནི་ཞལ་ལག་བཀྱག་པ་དང་མཉམ་དུ་ཡིན་ནའི་རེད། ཨ་ནི་ཞལ་ལག་ཚར་ཚར་དུས་ཨ་ནི་དེ་ལ་ཡ་གར་གྱི་མཆོད་པ། ཨ་ནི་གཞས་འཁྲབ་པ་དང་དེ་འདྲས་བྱས་བྱས་ནས། འོ་དེ་འདྲས་བྱས་བྱས་ནས་འགྲུལ་པ་སྣེ་ལེན་བྱེད་ཡས་ཀྱི་ཨ་ནི་ལུགས་སྲོལ་དང་མཐུན་པ་བྱས་བྱས་ནས་ཨ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་བྱས་བྱས་ནས་མཆོད་པ་བཤམས་ཡས་ཡོད་པ་ནང་བཞིན་བྱས་བྱས་ནས་ད་ད་ལྟ་དེ་ལ་ཡ་བླ་ན་ཡོད་པའི་མཆོད་པ་དེ་ལ། ཨ་ནི་མེ་ཏོག་དམ་པ་ཕྲེང་བ་དམ་པ་སིལ་སྙན་རྣམས་དང་། ད་མེ་ཏོག་ཟེར་དུས་ད་མེ་ཏོག་ང་རང་ཚོ་ནམ་རྒྱུན་ད་མཁྱེན་བསྡད་དེ་རེད་པ། ད་མེ་ཏོག་དེ་ལ་ཡ་ཁོ་སྤྱིར་བཏང་གི་མེ་ཏོག་བྱས། དེ་ནས་མེ་ཏོག་གི་ཕྲེང་བ་བྱས། ད་དམ་པ་དམ་པ་ཟེར་དུས་ད་ཡག་པོ་སྤུས་དག་པོ་ཟེར་དགོས་རེད་པ། འོ་དེ་འདྲས་བྱས། དེ་ནང་བཞིན་སིལ་སྙན་རྣམས་དང་། ཨ་ནི་བྱུག་པ་ཟེར་དེ་ད་གིན་ཞུས་པ་ནང་བཞིན་ཙན་དན་དང་ད་དྲི་བཟང་གི་ལ་སོགས་པའི་གི་ད་ང་ཚོ་དེ་དེ་བ་ཡོངས་གྲགས་ཀྱི་བྱས་པ་ཡིན་ན་པར་ཕིའུམ་ཟེར་དེ་རེད་པ། འོ་དེ་འདྲས་དང་། ཨ་ནི་ཅིག་ཁོ་ཉི་མའི་གི་ཚ་གདུང་སེལ་བའི་ཆེད་དུ་ཚ་གདུང་ལས་སྐྱོབ་པའི་ཆེད་དུ་ཨ་ནི་གདུགས། གདུགས་མཆོག་ཨ་ནི་དེ་ནས་སྤྱན་ལ་མར་མེ། ཨ་ནི་བདུག་སྤོས། འོ་དེ་ཚོ་གིས་ཨ་ནི་རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། ད་ཚོགས་ཀྱི་ཞིང་དུ་སྤྱན་དྲངས་པའི་ཨ་ནི་གཙོ་བོ་ད་རང་གི་དྲིན་ཅན་རྩ་བའི་བླ་མ་དབུས་པའི་ད་དེ་ལ་ཡ་བསོད་ནམས་ཀྱི་ཞིང་ལ་ཡ་བཞུགས་བཞག་པའི་ཨ་ནི་རྒྱལ་བ་སྲས་དང་བཅས་པ་དེ་ཚོ་ལ་ཡ་ཨ་ནི་མཆོད་པ་བྱེད་ཀྱི་ཡིན་ཟེར་བྱས་བྱས་ནས་རེད་པ། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། མདུན་གྱི་ད་ཚོགས་ཞིང་ནང་ལ་ཡ་སྤྱན་དྲངས་ནས་བཞུགས་ཡོད་པའི་རྒྱལ་བ་དེ་ཚོ་ལ་ཡ་མཆོད་པ་ཕུལ་གྱི་ཡིན། ཨ་ནི་མཆོད་པ་གང་དང་གང་ཕུལ་གྱི་ཡིན་ལབ་པ་ཡིན་ན། ཨ་ནི་མེ་ཏོག་ཕྲེང་བ། སིལ་སྙན། བྱུག་པ། མར་མེ། བདུག་སྤོས། འོ་དེ་ཚོ་ཕུལ་གྱི་ཡིན། ཨ་ནི་ཕུལ་ཡས་ཀྱི་དེ་ཚོ་ད་ལྟ་གོང་དུ་ཡ་ཡོད་ཞུས་བཞག་པའི་མེ་ཏོག་དང་ཨ་ནི་ག་རེ་ཟ་སིལ་སྙན་དང་། འོ་དེ་ཚོ་ཕུལ་བ་ཙམ་དུ་མ་ཟད་པའི་ཨ་ནི་སྤུས་དག་ཤོས། ཨ་ནི་དམ་པ་ཟེར་བྱས་བྱས་ནས་ཁོ་མེ་ཏོག་ཡིན་ནའི་མེ་ཏོག་ཅིག་སྣ་ཁ་མང་པོ། ཨ་ནི་སྤུས་དག་ཤོས། ཨ་ནི་མེ་ཏོག་གི་ཕྲེང་བ་དེ་ཚོ་ཡང་ཁོ་སྤུས་དག་ཤོས། མེ་ཏོག་འདྲ་མ་འདྲ། འོ་དེ་འདྲས། འོ་དེ་འདྲས་ཟེར་བྱས་བྱས་ནས་ཕུལ་གྱི་ཡིན། ད་ཚིག་འགྲེལ་གོ་བདེ་པོ་བྱས་ན་དེ་འདྲས་རེད་དོ། མདུན་གྱི་ད་ཚོགས་ཞིང་ནང་ལ་ཡང་བཞུགས་ཡོད་པའི་ཨ་ནི་རྒྱལ་བ་དེ་དག་ཐམས་ཅད་ལ་ཡང་ཨ་ནི་ངས་མཆོད་པ་ཕུལ་གྱི་ཡིན། མཆོད་པ་གང་དང་གང་ཕུལ་གྱི་ཡིན་ཟེར་ན། ད་དེ་དང་དེ་བྱ་བ་མེ་ཏོག་དང་ཕྲེང་བ་དང་འོ་དེ་ཚོ་ཚང་མ་ཕུལ་གྱི་ཡིན། དེ་ཡང་ཨ་ནི་དམ་པ་དང་མཆོག་འོ་དེ་ཚོ་རྐྱང་རྐྱང་ཕུལ་གྱི་ཡིན་ཟེར་བྱས་ནས། ད་དེ་འདྲས་སེ་དངོས་སུ་བཤམས་རེད་བ། དངོས་སུ་བཤམས་ཡིད་ཀྱིས་སྤྲུལ་བྱས་ཆོག་གི་རེད་བ། ད་ང་ཚོ་རིགས་འགའ་ཤས་ཀྱིས་ཡང་སོ་སོ་ཅིག་དཔལ་འབྱོར་ཡོད་པ་ཡིན་ནའི་ལས་ཨ་ནི་ཁོ་ཅིག་ཁོ་མོས་པ་རང་འགྲིག་གི་རེད་ཟེར་བྱས་བྱས་ནས་ལབ་བསྡད་ན། ད་དེ་ང་རང་ཚོ་འདི་ཁོ་བསོད་ནམས་ཟད་འགྲོ་ཡས་ཀྱི་ཁོ་རྐྱེན་བྱེད་ཀྱི་རེད་བ། དེ་ཡིན་དུས་ད་ཉི་མ་ཆ་ཅན་ད་མེ་ཏོག་དེ་འདྲས་ཉོ་དགོས་ཀྱི་རེད་ལབ་ན་ཕུལ་དགོས་ཀྱི་རེད་ཟེར་ན་དཀའ་ལས་ཁག་པོ་རེད་བ། རེད་དེ་ལས་ཚེས་བཟང་དུས་བཟང་དང་དེ་འདྲས་ལ་ཡ་ཨ་ནི་ཕུལ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ད་ལྟ་ངའི་སྦྱིན་བདག་ཨ་མ་ལགས་ཀྱིས་ཡ་དེ་འདྲའི་ལུགས་སྲོལ་ཅིག་ཡོད་རེད། འཆམ་འཆམ་ཕྱིན་དེ་འདྲའི་བྱེད་དུས་ཨ་ནི་དེ་བ་ལ་ཡ་གླིང་ག་དང་དེ་འདྲའི་ནང་ལ་ཡ་མེ་ཏོག་སྙིང་རྗེ་མོ་དང་ཨ་ནི་དེ་འདྲའི་གི་ཤིང་སྡོང་སྙིང་རྗེ་མོ་དང་དེ་འདྲའི་རིགས་ཐེབས་སོང་ན། ཨོ་དེ་ཚང་མ་ལོ་ཨ་ནི་ཁྱོད་རང་ལ་ཕུལ་གྱི་ཡིན། ཨ་ནི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་གྱི་ཡིན་ཟེར་བྱས་བྱས་ནས་ཡ་ཕུལ་བཞག་གི་འདུག་ཨ། འོ་དེ་ཚོ་ཁོ་ཡག་པོ་འདུག་ཨ། སོ་སོའི་འགྲོ་སོང་དམིགས་བསལ་གྱི་བཏང་མི་དགོས་ཅིག་ལ་ཡ། ཨ་ནི་སེམས་གཏིང་ནས་ཨ་ནི་མཆོད་པ་ཡར་ཕུལ་ཡ་ཅིག་འོ་དེ་འདྲ་བྱས། ད་དེ་ནང་བཞིན་ཨ་ནི་རྒྱལ་བ་དེ་དག་ལ་ཡ་ག་རེ་ཕུལ་གྱི་ཡིན་ལབ་པ་ཡིན་ན། ཨ་ནི་ན་བཟའ་དམ་པ། ཨ་ནི་ན་བཟའ། ཨ་ནི་དེ་ནང་བཞིན་དྲི་མཆོག་ཨ་ནི་ཕྱེ་མའི་ཕུར་མ་ཟེར། ད་དེ་ནང་ལ་ཡ་ཕྱེ་མའི་ཕུར་མ་ཟེར་བྲིས་འདུག་ཨ། ཁ་ཤས་ཀྱིས་ཕྱེ་མ་ཕུར་མ་ཟེར་ལབ་ཀྱི་འདུག་ད་ཕྱེ་མའི་ཕུར་མ་ཟེར་དེ་ད་ཙན་དན་དང་ད་དེ་འདྲས་ཀྱི་ཁ་ཅིག་དྲི་ཞིམ་པོ་གི་དྲི་ཞིམ་པོ་གི་དེ་འདྲས་ད་སྤོས་དང་། ཨ་ནི་ཙན་དན་དང་དེ་འདྲས་ཀྱི་ཕྱེ་མ། ཕྱེ་མ་བཟོས་དུས་ཞིབ་ཞིབ་བཟོས་རྒྱུ་རེད་བ། འོ་ཞིབ་ཞིབ་བཟོས་རྒྱུ་དེ་འདྲས་ཨ་ནི་ང་ཚོ་དེ་ང་ཚོ་རྩམ་པ་བླུགས་ས་གི་རས་ཀྱི་བཟོས་རྒྱུ་དེ་ལ་ཡ་རྩམ་ཁུག་ཟེར་ལབ་ཀྱི་རེད་བ། འོ་དེ་འདྲས་རས་ཀྱི་ཁུག་མའི་ནང་ལོགས་ལ་ཡ་ཨ་ནི་དེ་ཚོ་བླུགས། དེ་ཚོ་བླུགས་ནས་ཡ་ཨ་ནི་དེ་འདྲས་ཀྱི་ད་ཤིང་སྒང་ལ་ཡ་ད་བར་སྣང་ལ་ཡ་དཔྱངས་བཞག་ནས། འོ་དེ་སྔོན་མ་ལུགས་སྲོལ་དེ་འདྲ་ཡོད་ཡིན་ས་རེད་བ། འོ་འདུག་སེ་དཔྱངས་ནས་བཞག་ཡོང་དུས་བར་སྣང་ལ་ཡ་དཔྱངས་བཞག་ཡོང་དུས་ཨ་ནི་དེ་ནས་ལྷགས་པ་བརྒྱབ་ཡོང་དུས་དྲི་མ་ཞིམ་པོ་དེ་ད་རང་བཞིན་གྱིས་ཚུར་ཡོང་བསྡད་ཡ་བྱེད། འོ་དེ་ལ་ཡ་ཕྱེ་མའི་ཕུར་མ་ཟེར། ཡང་དེ་རས་ཁུག་ནང་ལ་ཡ་བླུགས་མེད་པ་ཡིན་ན་ཡང་ཨ་ནི་རི་རབ་དང་མཉམ་པ་ཟེར་དུས་ད་མང་པོ་ཞེ་པོ་ཅིག་ཕོན་ཆེན་པོ། ཨ་ནི་ཕོན་ཆེན་པོ་དེ་འདྲས་ཀྱི་ཡོད་པ་དེ་ཡང་ཁོ་ཅིག་ད་ག་སྤུངས་བཞག་པ་ཙམ་མ་ཡིན་པའི་བྱེ་མ་སྤུངས་ནང་བཞིན་མེད་པ་བྱས་བྱས་ནས་ཁོ་སྙིང་རྗེ་མོ་བྱས་བྱས་ནས་བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི་བྱས་བྱས་ནས། ད་ད་གིན་ནང་བཞིན་ཚིག་འགྲེལ་བརྒྱབ་པ་ཡིན་ན། འོག་ནས་ཡར་བརྒྱབ་པ་ཡིན་ན། ཨ་ནི་མདུན་གྱི་ནང་ཚོགས་ཞིང་ལ་ཡ་སྤྱན་དྲངས་པའི་ཨ་ནི་བླ་མ་རྒྱལ་བ་སྲས་དང་བཅས་པ་དེ་དག་ལ་ཡ་ཨ་ནི་ངས་མཆོད་པ་ཕུལ་གྱི་ཡིན། ཨ་ནི་མཆོད་པ་གང་དང་གང་ཕུལ་གྱི་ཡིན། ག་འདྲས་ཕུལ་གྱི་ཡིན་ཟེར་དུས། མཆོད་པ་གང་དང་གང་ཕུལ་གྱི་ཡིན་ཟེར་དུས། ཨ་ནི་ན་བཟའ་དང་ན་བཟའ་དམ་པ་བྱས། དྲི་མཆོག་བྱས། ཨ་ནི་ཕྱེ་མའི་ཕུར་མ། འོ་དེ་ཚོ་ཕུལ་གྱི་ཡིན། ད་ཕུལ་ལུགས་ཕུལ་སྟངས་ག་འདྲས་ཕུལ་གྱི་ཡིན་ཟེར་དུས། དེ་ཚོ་ཚང་མ་ལོ་ཨ་ནི་བཀོད་པའི་ཁྱད་པར་ཨ་ནི་ཡིན་མདོག་ཁ་པོ་བྱས་བྱས་ནས། བཀོད་པས་མཛེས་པར་བཤམས་པ་བྱས་བྱས་ལབ་པ་ནང་བཞིན་མཛེས་པོ་བྱས་བྱས་ནས་ཚུར་བཤམས། ཨ་ནི་དེ་ནང་བཞིན་ཕྱེ་མའི་ཕུར་མ་དང་དེ་ཚོ་ཡི་རྦད་ཁོ་རང་ཨ་ནི་ད་ག་སེ་ཉུང་ཉུང་དེ་འདྲ་མེད་པ་བྱས་བྱས་ནས་ཁོ་ཕོན་ཆེན་པོ་རི་རབ་དང་མཉམ་པ། ད་རི་རབ་དང་མཉམ་པ་ནང་བཞིན་ཞེ་པོ་ད་ཕུལ་ཡ་ཡོད་མ་རེད། དེ་ལ་གང་ལྟར་ཅིག་དཀོན་པོ་ཞེ་པོ་མེད་པ་བྱས་བྱས་ག་ཚོད་ད་མང་མང་ཕོན་ཆེན་པོ་བྱས་བྱས་ནས་ཕུལ་གྱི་ཡིན། འོ་འདུག་ཟེར་གྱི་འདུག་ང་། འོ་དེ་འདྲས་བྱས་བྱས་ནས་ད་བླ་ན་ཡོད་པའི་མཆོད་པ་འདི་བྱས། འོ་དེ་འདྲས་སེ་ད་སོ་སོ་གི་ག་ཚོད་དངོས་སུ་ག་ཚོད་བཤམས་ཐུབ་ཐུབ། ཨ་ནི་དངོས་སུ་བཤམས་མ་ཐུབ་པ་ཡིན་ན་ཨ་ནི་ཁོ་ཡིད་ཀྱིས་སྤྲུལ། རེད་བ། འོ་འདུག་སེ་བྱས་བྱས་ནས་ད་བླ་ན་ཡོད་པའི་མཆོད་པ་འདི་དེ་འདྲས་ཡིན་ས་རེད། ད་དེ་ནས་བླ་ན་མེད་པའི་མཆོད་པ་བྱས་བྱས་ནས། བླ་ན་མེད་པའི་མཆོད་པ་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་ད་གོང་ན་མེད་པའི་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། ད་མཆོད་པ་འདི་ལ་ཕུལ་བའི་མཆོད་པ་དེ་ཚོ་གང་ཡིན་ཟེར་ན། མཆོད་པ་དེ་ཚོ་ག་རེ་ཡིན་ཟེར་ན། བླ་ན་མེད་པ། ཨ་ནི་དེས་མ་ཟད་པའི་རྒྱ་ཆེ་བ། འོ་དེ་འདྲས་ཕུལ་གྱི་ཡིན། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་བྱས་བྱས་ནས། ད་བླ་ན་མེད་པའི་མཆོད་པ་ཟེར་ཏེ། ད་ང་རང་ཚོ་འཇིག་རྟེན་ཁམས་ལ་ཡ་ད་མཉེས་ཀྱི་མཆོད་པ་དེ་འདྲ་རེད་མི་འདུག་ཨ། འོ་དེ་ཚོ་ག་རེ་ཟེར་དུས་ད། དེ། ད་བྱང་ཆུབ་སེམས་དཔའ་དང་དེ་འདྲས་ཀྱི་ཁོ་རང་ཚོ་གི་ད་རྫུ་འཕྲུལ་དང་ཏིང་ངེ་འཛིན་གྱི་ཡ་མཐུ་ལ་བརྟེན་ནས། མཐུ་ལ་བརྟེན་ནས་ཨ་ནི་སྤྲུལ་བཞག་པའི་གི་མཆོད་པ་དེ་ཚོ་ལ་ཡ་ཟེར་གྱི་འདུག་ང་། ད་དཔེ་ད་ལྟ་འདི་ནང་ལ་ཡ་རི་མོ་ནང་ལ་ཡོད་པ་ནང་བཞིན་གྱི་ད་གཏེར་ཆེན་དཔལ་ཡོན་བུམ་པ་ཟེར་ཡས་དང་། འོ་ད་གླང་པོ་རིན་པོ་ཆེ་ཟེར་ཡས་དང་། ད་དེ་འདྲས་ཀྱི་ད་སྤྲུལ་པའི་སྒོ་ནས། ད་འཇིག་རྟེན་ཁམས་ལ་ཡ་ཡོད་བསྡད་པའི་གི་མཆོད་པའི་རྫས་ག་ཚོད་ག་ཚོད་ཀྱི་ག་འདྲས་ཅིག་ཡོད་པ་ཡིན། ག་ཚོད་ཀྱི་སྤུས་དག་པོ་ཡོད་ལབ་པ་ཡིན་ནའི་ལ་ཡང་ཨ་ནི་དེ་བ་ལ་ཡ་སྐྱོན་གྱི་ད་ཆ་མེད་མཁན་ཅིག་ཡོད་མ་རེད་བ། རེད་དེ་ལས། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་སྟོབས་དང་རྫུ་འཕྲུལ་གྱི་སྟོབས་ལས་བསྐྲུན་བཞག་པ་དེ་ཚོ་ད་དཔེ་སྐྱོན་གྱི་ཆ་ཕྲ་མོ་ཙམ་ཡང་མེད་མཁན། ཨ་ནི་ཆ་ཐམས་ཅད་ནས་ད་སྤུས་དག་པོ། འོ་དེ་འདྲས་ཅིག་ཡོད་པ་ཡིན་ཙང་ད་བླ་ན་མེད་པའི་མཆོད་པ་ཟེར་བྱས་ཅིང་གོང་ན་མེད་པའི་མཆོད་པ་ཟེར་བྱས་ཅིང་། འོ་དེ་འདྲས་རེད། འོ་དེ་འདྲས་ཀྱི་ད་སྤྲུལ་པ་བྱེད་ཀྱོག་དཔེར་ན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཟེར་གྱི་ཡོད་རེད་བ། ང་ཚོ་ད་ལྟ་འདི་སྤྱོད་འཇུག་ག་རེ་ཟེར། སྤྱོད་འཇུག་མ་ལབ་ད་བཟང་སྤྱོད་ཀྱི་སྨོན་ལམ་རེད་བ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་ཟེར་ཡ་དེ། འོ་དེ་ད་ལྟ་ཀུན་ཏུ་བཟང་པོ་གི་མཆོད་སྤྲིན་བྱས་བྱས་ནས་ཀུན་ཏུ་བཟང་པོ་ཁོ་རང་གི་ཐུགས་ཀ་ནས་ཨ་ནི་ཀུན་ཏུ་བཟང་པོ་གྲངས་ལས་འདས་པ་སྤྲུལ། རེད་བ། གྲངས་ལས་འདས་པ་དེ་ཚོ་གི་ཐུགས་ཀ་ནས་ཡང་མཆོད་པ་དཔེ་གྲངས་ལས་འདས་པ་སྤྲུལ། ཡང་དེ་ཚོ་གི་སྤྲུལ་པ་སྟོང་ཕྲག་མང་པོ་ཡིན་པ་གྲངས་མེད་པ་ཡོད་པ་དེ་ཚོ་ནས་ཨ་ནི་ཡང་ཀུན་ཏུ་བཟང་པོ་དཔེ་གྲངས་མེད་པ་སྤྲུལ། ཨ་ནི་དེ་ཚོ་ནས་དེ་ཚོའི་ཐུགས་ཀ་ནས་ཡང་མཆོད་པ་དཔེ་ཁོ་རང་གྲངས་མེད་པ་སྤྲོས་བྱས་ནས་གང་བྱས་ཆོས་ཀྱི་ག་རེ་ཟེར། མཆོད་པའི་གི་སྤྲིན་གྱི་ཕུང་པོ་དཔེ་ཁོ་རང་ད་ནམ་མཁའ་གང་བ། འོ་དེ་འདྲས་སུ་བྱས་བྱས་ནས་ད་སྤྲུལ་ཡས་ཡོད་རེད་བ། འོ་དེ་ཡིན་པ་ཡིན་དུས་ད་དེ་ཚོ་ང་རང་ཚོ་ཁོ། ང་དང་ང་འདྲ་བ་ད་ཐ་མལ་པ་ཡིན་ན། སོ་སྐྱེ་ཐ་མལ་པ་ཡིན་ན་ཁོ་ཏིང་ངེ་འཛིན་རྒྱུད་ལ་ཡ་སྐྱེ་ཡོད་མ་རེད། དེ་ཡིན་དུས་ཏིང་ངེ་འཛིན་དང་རྫུ་འཕྲུལ་གྱི་སྟོབས་ཀྱིས་དེ་འདྲས་ཡ་ད་སྤྲུལ་ཡས་ཡོད་མ་རེད་བ། སྤྲུལ་ཡས་མེད་པ་ཡིན་དུས་རྒྱལ་བ་དེ་དག་ཐམས་ཅད་ལ་ཡང་ད་ཕུལ་བའི་མོས་པ་བྱེད་ཀྱི་ཡིན། དེ་ལྟ་བུའི་གི་བླ་ན་མེད་པའི་མཆོད་པ་དེ་ཚོ་ཨ་ནི་སྤྲུལ་པའི་ད་ཕུལ་བའི་མོས་པ་དེ་འདྲས་ཀྱི་སྤྲུལ་བྱས་ཨ་ནི་མོས་པའི་སྒོ་ནས་ད་ཕུལ་གྱི་ཡིན། ག་རེ་ཟེར་དུས་དངོས་སུ་ང་རང་ཚོ་གིས་དེ་ཕུལ་ཐུབ་ཀྱི་མ་རེད་བ། ང་རང་ཚོའི་རྒྱུད་ལ་ཡང་དེ་འདྲས་ཀྱི་ཏིང་ངེ་འཛིན་མེད་པ་ཡིན་དུས་ཨ་ནི་དེའི་སྟོབས་ཀྱིས་དེ་འདྲས་སྤྲུལ་ཡས་མེད་པ་བྱས། དེ་བས་མེད་པ་ཡིན་དུས་ད་ཕུལ་བའི་མོས་པ་བྱེད་ཀྱི་ཡིན་ཟེར་ཅིག་འོ་དེ་རེད་དོ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། ད་རྒྱལ་བ་དེ་དག་ཐམས་ཅད་ལ་ཡང་ཕུལ་བའི་མོས་པ་བྱེད་ཀྱི་ཡིན། ག་རེ་མོས་པ་བྱེད་ཀྱི་ཡིན་ཟེར་དུས་ཨ་ནི། བླ་ན་མེད་པ་དང་། ཨ་ནི་རྒྱ་ཆེ་བའི་ཨ་ནི་མཆོད་པ་དེ་ཚོ་ཟེར་བྱས་བྱས་ནས། བླ་ན་མེད་པ་དང་རྒྱ་ཆེ་བའི་མཆོད་པ་དེ་ཚོ། ཨ་ནི་ངས་རྒྱལ་བ་ཐམས་ཅད་ལ་ཡང་ད་ལྟ་བྱང་ཆུབ་སེམས་དཔའ། ཏིང་ངེ་འཛིན་དང་ཏིང་ངེ་འཛིན་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ད་ཏིང་ངེ་འཛིན་དང་རྫུ་འཕྲུལ་གྱི་སྟོབས་ཀྱིས་སྤྲུལ་ནས་དེ་འདྲས་ཀྱི་མཆོད་པ་དཔེ་ཁོ་རང་བླ་ན་མེད་པའི་མཆོད་པ་ཕུལ་བ་དེ་ནང་བཞིན་ཨ་ནི་ངས་ཀྱིས་ཨ་ནི་ཕུལ་བའི་མོས་པ་བྱེད་ཀྱི་ཡིན། ད་དེ་ནས་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་བགྱི་ཟེར་བྱས་བྱས་ནས། ད་ད་གིན་གང་ལ་ཡ། ཕྱག་འཚལ་བའི་ཡན་ལག་འགྲོ་ཚར་རེད་བ། དེ་ནས་མཆོད་པའི་ཡན་ལག་རེད་བ། ད་དེ་གཉིས་གཉིས་ཀྱི་མཆོད་པ་ཕྱག་འཚལ་ཡས་དང་མཆོད་པ་ཕུལ་ཡས་དེ་ད་དགོས་པ་གང་གི་ཆེད་དུ་རྒྱུ་མཚན་གང་གི་རྐྱེན་ལ་བརྟེན་ནས་བྱེད་ཀྱི་ཡོད་ལབ་པ་ཡིན་ན། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། ཨ་ནི་བཟང་པོ་སྤྱོད་པའི་འཕགས་པ་ཀུན་ཏུ་བཟང་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་བཟང་པོའི་སྤྱོད་པ་དེ་ཚོ་ལ་ཡང་སེམས་གཏིང་གི་ཨ་ནི་དད་པའི་སྟོབས་ཀྱིས་དེ་ལ་ཡང་ཧ་ལས་པའི་སོ་སོའི་སེམས་གཏིང་ནས་དད་པ་སྐྱེས། རྗེས་སུ་ཡི་རང་བྱས། འོ་དེ་ཚོ་གི་རྗེས་སུ་ཡི་རང་དང་དད་པའི་གི་སྟོབས་ཀྱིས་ཨ་ནི་རྒྱལ་བ་ཐམས་ཅད་ལ་ཡང་ཨ་ནི་ངས་དཔེ་ཁོ་རང་ཕྱག་འཚལ་བ་དང་ཨ་ནི་མཆོད་པ་ཕུལ་བ་དེ་ཚོ་བྱེད་ཀྱི་ཡིན། བྱེད་ཀྱི་ཡོད་ཟེར་བྱས་བྱས། འོ་དེ་འདྲས་རེད་དོ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་བགྱི་ཟེར་བྱས་བྱས་ནས་ཁོ། ད་ལྟ་དེ་ཤོ་ལོ་ཀ་གཅིག་དེ་གི་ཚིག་རྐང་དང་པོ་གཉིས་དེ་ཡ་མཆོད་པའི་སྒང་ལ་ཡ་བྱས། ཨ་ནི་གཉིས་པ་དེ་གང་གི་ཕྱག་འཚལ་བ་དང་། ཨ་ནི་མཆོད་པ་ཕུལ་བའི་གི་ད་རྒྱུ་མཚན་གང་ཡིན་པ། གང་ལ་རྒྱུ་མཚན་རྒྱུ་གང་ལ་བརྟེན་ནས་རྒྱུ་མཚན་གང་ལ་བརྟེན་ནས་ཨ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་གྱི་ཡོད་ལབ་པ་ཡིན་ན། ཨ་ནི་བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས་ཟེར་བྱས་བྱས་ནས་འོ་འདུག་སེ་བྱས་བྱས་ནས་ད་མཆོད་པའི་ཡན་ལག་དེ་ཚར་བ་རེད། ད་དེ་ནས་བཤགས་པའི་ཡན་ལག་དེ་རེད། ད་བཤགས་པའི་ཡན་ལག་དེ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ད་དེ་ཚོ་ཁོ་ཚིག་འགྲེལ་མ་དགོས་པ་གང་མི་འདུག་བ། ད་ང་རང་ཚོ་ཁོ་སྡིག་པ་བྱུང་བའི་གི་སྒོ་དེ་ལ་གསུམ་རེད་བ། སྡིག་པ་བྱུང་བའི་སྒོ་དེ་ལ་གསུམ་རེད། ད་སྡིག་པ་ཡོང་ཡས་ཀྱི་ཁོ་རྒྱུ་གཙོ་བོ་དེ་གསུམ་རེད། འདོད་ཆགས་ཞེ་སྡང་གཏི་མུག་ཟེར་བྱས་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཁོ་དེ་ག་རེ་ཟ། ད་དུག་གསུམ་ཟེར་དེ་རེད་བ། འོ་དེ་ཡིན་པ་ཡིན་དུས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ད་རྒྱུ་ཟེར་ནས་མི་འདུག་ཀུན་སློང་ཟེར་ནས་མི་འདུག་འདོད་ཆགས་དང་ཞེ་སྡང་གཏི་མུག་གི་དབང་གིས་ཨ་ནི་སྒོ་གསུམ། ད་ལུས་ཀྱི་སྒོ་ནས་དང་ངག་གི་སྒོ་ནས་དང་ཡིད་ཀྱི་སྒོ་ནས། འོ་དེ་འདྲའི་སྒོ་ནས་ཨ་ནི་བསགས་བཞག་པའི་ད་སྡིག་པ། ཨ་ནི་ཅིག་སྐྱེ་བ་ག་རེ་ཟེར་སྔ་མ་སྔ་མ་ནས་བྱས་ནས། ད་ཚེ་རབས་འཁོར་བ་ཐོག་མ་ནས་བྱས་ད་ལྟའི་བར་ལ་ཡ་བསགས་ནས་ཡོད་བཞག་པའི་སྡིག་པ་ཨ་ནི་གང་ཡོད་པ་དེ་ཐམས་ཅད་ཅི་མཆིས་པ། དེ་ཚོ་ཚང་མ་ལོ་ངས་ཀྱི་གཅིག་ནས་ཨ་ནི་གཅིག་དང་གཉིས་ཨ་ནི་བཤགས་ཀྱི་ཡིན། སོ་སོར་བཤགས་བྱས་བྱས་ནས། ད་ཚིག་འགྲེལ་བརྒྱབ་སོང་ན་འོག་ནས་ཡར་བརྒྱབ་ན་ཡག་པོ་འདུག་ཨ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་བྱས་བྱས་ནས། དེ་ཚོ་ཚང་མ་ལོ་ངས་ཀྱི་ཨ་ནི་གཅིག་དང་གཉིས་ཨ་ནི་བཤགས་ཀྱི་ཡིན། སོ་སོར་བཤགས་ཀྱི་ཡིན། དེ་དག་ཐམས་ཅད་ཟེར་དེ་དག་དེ་ག་རེ་རེད། ག་རེ་བཤགས་ཀྱི་ཡིན་ཟེར་ལབ་ན། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། ཨ་ནི་སྡིག་པ་དེ་ག་འདྲས་སྒོ་ག་ནས་བྱུང་བ་རེད། ག་འདྲས་སེ་བསགས་པ་རེད་ལབ་པ་ཡིན་ན། བྱུང་ས་དེ་ད་ལུས་ཀྱི་སྒོ། ཨ་ནི་ངག་གི་སྒོ། ཡིད་ཀྱི་སྒོ། ཨ་ནི་རྒྱུ་བྱེད་མཁན་དེ་ག་རེ་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས། གང་ལྟར་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་བཞག་པའི་སྡིག་པ་དེ་ཚོ་ཚང་མ་ལོ་ཨ་ནི་ངས་སོ་སོར་བཤགས་ཀྱི་ཡིན་ཟེར་གྱི་རེད་དང་། དེ་ཚོ་ད་ཚིག་འགྲེལ་མ་དགོས་ཀྱི་མི་འདུག་བ། འོ་དེ་རེད། ད་སྡིག་པ་བཤགས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དང་བ། ད་དེ་ཁྱེད་རང་ཚོ་མང་པོ་གསན་ཚར་བ་རེད། ད་དེ་སྔ་གསན་ཚར་མཁན་ཡིན་ན་ད་དྲན་གསོ་ཞུ་ཡས་བྱས། ད་དེ་གསར་བུ་ཚོ་ལ་ཡ་ཞུ་ཡས་ཡིན། དེ་གནད་འགག་དེ་ཤེས་ན་ཨ་ནི་སྡིག་པ་བཤགས་ཡས་ལ་ཡ་ཁོ་དོ་སྣང་སླེབས་ཀྱི་རེད་བ། ད་སྡིག་པ་བཤགས་དགོས་པའི་རྒྱུ་མཚན་ག་རེ་རེད། ང་ཚོ་སྡིག་པ་བཤགས་དགོས་རེད། སྡིག་པ་བཤགས་དགོས་རེད་ཟེར་ཟེར་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ཁོ་ཆོས་ལུགས་གཞན་པ་ནང་ལ་ད་ལྟ་ཀོན་ཕེ་ཤན་ཟེར་ཅིག་སྡིག་པ་བཤགས་ཡས་ཀྱི་རྣམ་གཞག་ཅིག་བཤད་ཀྱི་འདུག་ད་ང་རང་ཚོ་ནང་པ་སངས་རྒྱས་ནང་ལ་ད་དམིགས་བསལ་གྱི་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད་པ། དེ་འདྲས་ཀྱི་སྡིག་པ་བཤགས་དགོས་རེད་ཟེར་གལ་ཆེན་པོ་བརྩི་དགོས་ཡ་ག་རེ་ཟེར་དུས། ད་ང་ཚོ་ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། བདེ་བ་དང་སྡུག་བསྔལ་ཟེར་ཡས་དེ་ཁོ་རྒྱུ་མེད་རྐྱེན་མེད་ལ་ཡོང་གི་ཡོད་མ་རེད། རྒྱུ་དང་རྐྱེན་ཅིག་ངེས་པར་དགོས་ཀྱི་ཡོད་རེད། ད་རྒྱུ་དང་རྐྱེན་དགོས་པ་ཙམ་དུ་མ་ཟད་པའི་ཁོ་མཐུན་པའི་རྒྱུ་དང་རྐྱེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་བདེ་བ་འདོད་ཀྱི་ཡོད་པ་ཡིན་ན་ཁོ་བདེ་བའི་རྒྱུ་སྒྲུབ་དགོས་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་མི་འདུག་ན་སྡུག་བསྔལ་གྱི་རྒྱུ་སྤང་དགོས་ཀྱི་ཡོད་རེད། ད་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་དེ་ག་རེ་ཟེར་དུས་སྡིག་པ་རེད། ད་ང་ཚོ་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་། ཨ་ནི་ཁོ་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་སྡིག་པ་དེ་བཤགས་དགོས་ཀྱི་རེད། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་སྡིག་པ་དེ་མེད་པ་མ་བཟོས་བར་དུ། ཨ་ནི་ཁོ་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ལབ་པ་ཡིན་ནའི་ལས་སྡུག་བསྔལ་རང་བཞིན་གྱིས་ཡོང་གི་རེད། ད་དངོས་གནས་དྲང་གནས་ཀྱི་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་ཁོ་ཡོང་ས་ཀྱི་རྒྱུ་དེ་རྩ་མེད་བཟོ་དགོས་རེད། འོ་འདི་ད་སྡིག་པ་བཤགས་པ་ལས་ཨ་ནི་ཡོད་མ་རེད། གཞན་ཡོད་མ་རེད། འོ་འདི་ཡིན་དུས་རྒྱུ་མཚན་དང་པོ་དེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པས་སོ། ཨ་ནི་གཉིས་པ་དེ་ལ་ཡ་ལས་ཉེས་པ་རེད། ད་གང་དང་འདྲ་པོ་འདུག་ཨ། ཁོ་དགེ་བ་བསགས་པ་ཡིན་ན་དེའི་འབྲས་བུ་དེ་ལ་ཡ་བདེ་བ་ཡོང་ཡས་ཅིག་དང་། སྡིག་པ་བསགས་པ་ཡིན་ན་ཨ་ནི་དེའི་འབྲས་བུ་དེ་ལ་ཡ་སྡུག་བསྔལ་ཡོང་ཡས་ཅིག་ད་ངེས་པ་རེད། དེ་ལས་ལྡོག་སྟེ་ཡོང་ཡས་ཡོད་མ་རེད། སྡིག་པ་བྱས་ནས་བདེ་བ་ཡོང་ཡས་ཡོད་མ་རེད། འབྲས་བུ་དེ་ལ་ཡ། དེ་ནང་བཞིན་དགེ་བ་བྱས་ནས་དེའི་འབྲས་བུ་དེ་ལ་ཡ་སྡུག་བསྔལ་ཡོང་ཡས་ཡོད་མ་རེད། འོ་ལས་ཉེས་པ་ཡིན་པ་སོང་ཙང་ཨ་ནི་སྡིག་པ་བཤགས་དགོས་ཀྱི་རེད། ག་རེ་ཟེར་དུས། ཁོ་གི་སྡིག་པ་གི་ལས་ཉེས་པ་འབྲས་བུ་ཉེས་པ་དེ་ག་རེ་རེད་ཟེར་དུས། སྡིག་པ་ལས་ཨ་ནི་སྡུག་བསྔལ་ཡོང་ཡས་དེ་ངེས་པ་རེད། ཨ་ནི་ང་རང་ཚོ་སྡུག་བསྔལ་མི་འདོད་པ་ཡིན་ཙང་ཨ་ནི་སྡིག་པ་བཤགས་དགོས་ཀྱི་རེད། ད་སྡིག་པ་བཤགས་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཟེར་དུས། ཁོ་སྡིག་པ་དག་ཡས་ཀྱི་ཆེད་དུ། ཨ་ནི་བཤགས་པ་སྟོབས་ཆེ་ཆུང་ལ་བརྟེན་ནས་ཨ་ནི་སྡིག་པ་དག་ཚབས་ཆེ་ཆུང་ཡོང་གི་ཡོད་རེད། ད་བཤགས་པ་སྟོབས་ཆེན་པོ་བྱུང་བ་ཡིན་ན། ང་རང་ཚོ་ནམ་རྒྱུན་ཡོངས་གྲགས་ལབ་བསྡད་ཡས་ཀྱི་གཉེན་པོ་སྟོབས་བཞི། དཔེ་སྟོབས་ཆེན་པོ་ཞེ་པོ་ཅིག་ཆ་ཚང་ལོག་པའི་སྤུས་དག་པོ་ཞེ་པོ་ཅིག་བྱུང་བྱས་ནས་སྡིག་བཤགས་སྤུས་དག་པོ་ཞེ་པོ་ཅིག་བྱུང་བ་ཡིན་ན། ཨ་ནི་སྡིག་པ་དེ་ཨ་ནི་རྣམ་སྨིན་མྱོང་མི་དགོས། སྡིག་པ་དེ་རྩ་བ་ནས་དཔེ་མེད་པ་བཟོས་བྱས་ནས་མ་འོངས་པ་ན་དེའི་གི་རྣམ་སྨིན་ཁྱོན་ནས་མྱོང་མི་དགོས་ཡས་ཅིག་ཨ་ནི་བཟོ་ཡས་ཡོད་རེད། ཨ་ནི་དེ་མ་བྱུང་བ་ཡིན་ན་ཡང་སྡིག་བཤགས་དེ་ཨ་ནི་ཡང་ཅིག་སྟོབས་དེ་འབྲིང་འབྲིང་འདྲ་ཅིག་མ་བྱུང་བ་ཡིན་ན། སྟོབས་ཆེན་པོ་ཞེ་པོ་མ་བྱུང་བ་ཡིན་ན་ཡང་ཁོ་སྡིག་བཤགས་དེ་འབྲིང་པོ་ཅིག་བྱུང་བ་ཡིན་ན། ཨ་ནི་དེ་གིས་ག་རེ་བྱེད་ཀྱི་རེད་ཟེར་དུས། ད་ཅིག་དེ་གི་རྣམ་སྨིན་མྱོང་མི་དགོས་ཡས་ཀྱི་ཨ་ནི་སྡིག་པ་དེ་རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་ན་ཡང་ཨ་ནི་རྣམ་སྨིན་ཡང་དུ་བཏང་གི་རེད། དཔེར་ན་ཆ་བཞག་ན་སྡིག་པ་ཅིག་བསགས་ནས་སྡིག་པ་དེ་གིས་ཡ་དམྱལ་བ་ལ་སྐྱེ་ཡས་ཕྱིན་པ་ཡིན་ན་ཡང་ཨ་ནི་དམྱལ་བ་ལ་མ་སྐྱེ་བ་བྱས་བྱས་ནས་དེའི་ཚབ་ལ་ཡ་ཨ་ནི་དུད་འགྲོ་འདྲ་པོ་ཅིག་ལ་ཡ་སྐྱེ། ཡང་མིན་ན་དུད་འགྲོ་ལ་ཡ་ཅིག་སྐྱེ་ཡས་ཀྱི་ལས་བྱས་པ་ཡིན་ན་དུད་འགྲོ་ལ་མ་སྐྱེ་བ་བྱས་བྱས་ནས་ཨ་ནི་མི་ལ་ཡ་སྐྱེས་ནས་ཨ་ནི་ཡང་ཏོག་ཙམ་ཅིག་དཀའ་ངལ་མྱོང་ཡས། ཡང་མིའི་ལུས་རྟེན་ལ་ཡ་ཨ་ནི་མི་ཚེ་གང་ཚང་ཅིག་ན་དགོས་ཡས་ཀྱི་ལས་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་ཨ་ཡང་སྡིག་བཤགས་འབྲིང་པོ་ཅིག་བྱས་པའི་རྐྱེན་དེ་གིས་རྐྱེན་བྱས་ནས་ཨ་ནི་ཁོ་ཟླ་བ་གཅིག་ཙམ་ཅིག་ན་ནས་ཨ་ནི་ཡང་ཅིག་མི་ཚེ་གང་ཚང་མྱོང་མི་དགོས་པས། གང་ལྟར་སྡིག་བཤགས་འབྲིང་པོ་དེ་གིས་ཨ་ནི་རྣམ་སྨིན་ཡང་དུ་བཏང་གི་རེད། ད་དེ་འདྲའི་ཁྱོན་ནས་མ་བྱུང་བ་ཡིན་ན་ཡང་མ་མཐའ་ས་མ་མཐའ་ས་ལ་ཡ་ཨ་ནི་སྡིག་བཤགས་བྱས་པའི་ཕན་ཡོན་ག་རེ་ཡོད་རེད་ཟེར་དུས། ཨ་ནི་ལས་ག་རེ་ཟེར་སྡིག་པ་འཕེལ་ཡས་ཀྱི་འཕེལ་ཁ་བྱེད་ཀྱི་རེད། སྡིག་བཤགས་ཟེར་དེ་མ་བྱས་པ་ཡིན་ན། ཨ་ནི་ལས་ཀྱི་ད་ལྟ་ཁྱད་ཆོས་བཤད་ཡོང་དུས་ལས་ཉེས་པ་ལས་འཕེལ་ཆེ་བ་ཟེར་ཡོང་དུས་སྡིག་པ་ཆུང་ཆུང་ཅིག་བསགས་པ་ཡིན་ན་ཡང་དེ་བཤགས་པ་མ་བྱས་པ་ཡིན་ན་ཨ་ནི་འཕེལ་ནས་མཇུག་མ་དཔེ་ཀ་རྣམ་སྨིན་ཨ་ནི་ཚབས་ཆེན་པོ་ཞེ་པོ་ཅིག་མྱོང་ཡས་ལ་ཡ་ཁོ་འགྱུར་འགྲོ་གི་རེད། འོ་དེ་ཡིན་པ་ཡིན་དུས་སྡིག་བཤགས་ཅིག་སྤུས་དག་པོ་ཞེ་པོ་ཅིག་མ་བྱུང་བ་ཡིན་ན་ཡང་སྡིག་བཤགས་ཅིག་བྱས་པ་ལ་བརྟེན་ནས་དེ་གིས་ཨ་ནི་སྡིག་པ་དེ་འཕེལ་ཁ་བཅད་འགྲོ་གི་རེད། འཕེལ་མེད་པ་ཆགས་འགྲོ་གི་རེད། ཁོ་རྣམ་སྨིན་ད་ལྟ་ཆེ་ཆུང་ག་འདྲས་ཤིག་མྱོང་ཡ་ཡིན་པ་ཡིན་ནའི་ད་ག་རང་མ་གཏོགས་དེ་ལས་ཨ་ནི་ཆེ་རུ་འགྲོ་ཡས་ད་ཁོ་མེད་པ་བྱེད་ཀྱི་རེད། འོ་དེ་ཡིན་པ་ཡིན་དུས་ལས་འཕེལ་ཆེ་བ་ཡིན་པ་ཡིན་ཙང་དེ་གི་གཉེན་པོ་ལ་ཨ་ནི་འཕེལ་མ་འགྲོ་ཡས་ཀྱི་གཉེན་པོ་ལ་ཡ་ཨ་ནི་སྡིག་བཤགས་བྱེད་དགོས་ཀྱི་རེད། ད་དེ་ནས་ལས་བྱས་པ་ཆུད་མི་ཟ་བ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་སྡིག་བཤགས་བྱེད་དགོས་ཀྱི་རེད། འོ་དེ་ག་འདྲས་རེད་ལབ་པ་ཡིན་ན། ཁོ་ནམ་རྒྱུན་འཇིག་རྟེན་གྱི་ད་ཡོངས་གྲགས་ཀྱི་འཇིག་རྟེན་པའི་ས་བོན་དང་དེ་འདྲས་ཡིན་པ་ཡིན་ན། ཨ་ནི་ཡང་ཅིག་ཡུན་རིང་པོ་བར་དུ་དུས་ཚོད་འགྱངས་ནས་བཞག་པ་ཡིན་ན། ཨ་ནི་ས་བོན་དེ་ཁོ་ནུས་པ་ཉམས་འགྲོ་ཡས། དེ་ནང་བཞིན་ས་བོན་ཨ་ནི་རུལ་འགྲོ་ཡས། ཨ་ནི་ས་བོན་གྱི་ནུས་པ་མེད་པ་ཆགས་བྱས་ནས་གང་ལྟར་ཅིག་འབྲས་བུ་མི་སྐྱེ་བ་དེ་འདྲ་ཡོང་སྲིད་ཀྱི་རེད། རེད་དེ་ལས་ཀྱི་ལས་ཟེར་དེ་ཁོ་དུས་ཚོད་རིང་པོ་ག་ཚོད་ཕྱིན་པ་ཡིན་ན་ཡང་ཁོ་མེད་པ་ཆགས་འགྲོ་ཡ་ཡོད་མ་རེད། ལུས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་དེ་དག་ཉིད་དུ་འགྱུར། ཅེས་ཅན་གསུངས་པ་ནང་བཞིན་བྱས་བྱས་ནས་ཁོ་དུས་ནམ་ཞིག་གི་ཚེ་རྐྱེན་འཕྲད་སོང་ན་ཨ་ནི་ལས་དེ་བཤགས་པ་བྱས་མེད་པ་ཡིན་ན་ལས་དེ་གི་རྣམ་སྨིན་སྨིན་ཡོང་གི་རེད། ད་དེ་དཔེར་ལས་དེ་བསགས་ནས་ཁོ་བསྐལ་པ་མང་པོ་ཞེ་པོ་ཕྱིན་ཚར་རེད། ད་དེ་རྣམ་སྨིན་མྱོང་གི་མ་རེད་ཟེར་ཡོད་མ་རེད། དེ་ཡིན་པ་ཡིན་དུས་ཁོ་ལས་དེ་མེད་པ་བྱེད་ཡ་ལ་ཡ་ཐབས་ཤེས་ག་རེ་ཡོད་རེད། ཐབས་ཤེས་གཉིས་མ་གཏོགས་ཡོད་མ་རེད། ཡང་མིན་ན་ལས་གང་བསགས་པ་དེ་གི་འབྲས་བུ་རྣམ་སྨིན་དེ་མྱོང་དགོས་ཀྱི་རེད། རྣམ་སྨིན་དེ་མྱོང་སོང་ན་ཨ་ནི་ལས་དེ་རྫོགས་འགྲོ་གི་རེད་པ། ལས་དེ་ཟད་འགྲོ་གི་ཡོད་རེད། དེ་མེད་ན་ཨ་ནི་བཤགས་པ་བྱེད་དགོས་ཀྱི་རེད། བཤགས་པ་བྱས་ནས་ད་དེ་གི་རྣམ་སྨིན་མྱོང་ཡ་མེད་པ་བཟོ་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་ཡིན་དུས་ལས་བྱས་པ་ཆུད་མི་ཟ་བ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་སྡིག་བཤགས་བྱེད་དགོས་ཀྱི་རེད་བྱས་བྱས་ནས། འོ་འདི་རེད་དོ། ད་ཁོ་འོ་ན་བཤགས་པ་བྱས་ནས་སྡིག་པ་དག་ཡ་ཡོད་རེད་པས་ལབ་ན། ད་བཤགས་པ་བྱས་ནས་སྡིག་པ་དག་ཡ་མེད་པ་ཡིན་ན་ད་ཁོ་བྱས་མ་བྱས་གང་ཡང་ཡོད་མ་རེད་པ། ད་བཤགས་པ་བྱས་ནས་སྡིག་པ་དག་ཡ་ཡོད་རེད། ད་སྡིག་པ་དག་ཚུལ་དེ་ད་གིན་གོང་ལ་ཡང་ཞུས་པ་ནང་བཞིན་བྱས་བྱས་ནས་བཤགས་པ་སྟོབས་ཆེན་པོས་ཀྱིས་ཨ་ནི་རྩ་བ་ནས་ཁོ་དག་པ་བྱས། རྣམ་སྨིན་མྱོང་མི་དགོས་པ་བྱས། རེད་པ། ཨ་ནི་འབྲིང་གིས་ ཨ་ནི་རྣམ་སྨིན་ཡང་དུ་བཏང་། ཨ་ནི་མཐའ་མས་འཕེལ་ཁ་བྱས་པ། འོ་དེ་འདྲས་ཀྱི་ཨ་ནི་བཤགས་པ་བྱས་པ་ལ་བརྟེན་ནས་སྡིག་པ་དེ་འདྲས་སུ་དག་ཡ་ཡོད་རེད། དེ་ཡིན་དུས་སྡིག་བཤགས་ངེས་པར་དུ་བྱེད་དགོས་ཀྱི་རེད། ད་སྡིག་བཤགས་སྤུས་དག་པོ་ཡོང་བ་ལ་ཨ་ནི་ཡན་ལག་ག་རེ་ག་རེ་ཚང་དགོས་ཀྱི་རེད་ལབ་ན། ད་གཉེན་པོ་སྟོབས་བཞི་ཟེར་ཚང་དགོས་ཀྱི་རེད། ད་འདི་ངས་ཞུ་མི་དགོས་ཤིང་ང་ཚོ་འདི་མང་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད་བ། རྟེན་གྱི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས་ཤིང་སྟོབས་བཞི་ཚང་དགོས་ཀྱི་རེད། ད་འདི་ཞུ་མི་དགོས་པ་བྱས། ད་ཁྱེད་རང་ཚོ་མ་མཁྱེན་པ་ཕལ་ཆེར་ཡོད་མ་རེད། ད་དེ་ནས་ང་ཚོ་སྡིག་བཤགས་བྱེད་ཡས་ལ་ཡ་མང་པོ་ཡོད་པའི་ནང་ནས་ཨ་ནི་གཅིག་འདི་ད་ནམ་རྒྱུན་ཡོངས་གྲགས་ཀྱི་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་བྱས་ནས་རེད་དང་བ། འོ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཁ་ཐུག་དེ་ལ་ཡ་དེ་འདྲ་གི་རྡོ་རྗེ་སེམས་དཔའི་སྒོམ་བཟླས་གནང་སྙིང་ཡོད་པ་ཡིན་ན། ཨ་ནི་ཅིག་དམིགས་པ་བྱེད་སྟངས་ཁོ། ད་ལྟ་ཡིག་བརྒྱ་བསགས་པའི་ཁ་ཐུག་དེ་ལ་ཡ་ཨོཾ་བཛྲ་སཱ་ས་མ་ཡ་ཟེར་བྱས་བྱས་ནས་ཡིག་བརྒྱ་བསགས་པའི་ཁ་ཐུག་དེ་ལ་ཡ། ཨ་ནི། དམིགས་རྣམ་ག་འདྲས་སེ་སྐྱོང་དགོས་ཀྱི་རེད། བསམ་བློ་ག་འདྲས་སེ་བཏང་དགོས་ཀྱི་རེད་ཟེར་གྱི་ཡོད་རེད་བ། འོ་དེ་རེད། འོ་དེ་ཡིན་དུས་ད། རྡོ་རྗེ་སེམས་དཔའ་ཡབ་རྐྱང་ཡོད་རེད། རྡོ་རྗེ་སེམས་དཔའ་ཡུམ་དང་བཅས་པ་ཡོད་རེད། ད་ད་ལྟ་ངས་འདི་ནང་བྲིས་པ་དེ་ཕལ་ཆེར། ག་རེ་རེད་དོ། ཕལ་ཆེར་ཡབ་རྐྱང་ཡིན་ན་ངས་ལ་གཅིག་མར་ཀློག་ད། འོ་དེ་ཡིན་དུས་ད་རང་གི་སྤྱི་གཙུག་ཏུ། ད་རྡོ་རྗེ་སེམས་དཔའི་ཉམས་བཟླས་བྱེད་ཀྱི་ཡིན་ན། སྒོམ་བཟླས་བྱེད་ཀྱི་ཡིན་ན། སྤྱི་གཙུག་ཏུ་པད་དཀར་དང་ཟླ་བའི་གདན་ལ། པདྨ་དཀར་པོ་དང་ཨ་ནི་ཟླ་བའི་གདན་ལ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པ། རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེ་ཡབ་རྐྱང་རེད་དང་བ། འོ་དེ་འདྲའི་གི་ད་ལྟ་པར་ནང་ལ་ཡང་ཡོད་པ་ནང་བཞིན་བྱས་བྱས་ནས་རྡོ་རྗེ་སེམས་དཔའ་དེ་འདྲའི་ཅིག་སོ་སོ་གི་སྤྱི་བོའི་སྒང་ལ་སྒོམ། ཨ་ནི་རྡོ་རྗེ་སེམས་དཔའི་གི་ཐུགས་ཀ་དེ་ལ་རང་གི་སྤྱི་བོའི་སྒང་ལ་ཡང་སྒོམ་བྱས་པའི་རྡོ་རྗེ་སེམས་དཔའི་ཐུགས་ཀ་ལ་ཡང་ཟླ་བའི་དཀྱིལ་འཁོར་ཅིག་བྱས། ཟླ་བ་ལེབ་ལེབ་ཅིག་ཡོད་པ་བྱས། དེའི་སྟེང་ལ་ཡང་ཧཱུྃ་ཅིག་ཡོད་པ་བྱས། ཧཱུྃ་དཀར་པོ་ཅིག་བྱས། ཨ་ནི་ཧཱུྃ་དཀར་པོ་དེ་གི་ཨ་ནི་མཐའ་སྐོར་ལ་ཡང་ད་ཡི་གེ་བརྒྱ་པ། ཨོཾ་བཛྲ་སཱ་ས་མ་ཡ་མ་ནུ་པཱ་ལ་ཡ་ཟེར་གྱི་ཡི་གེ་དེ་འདྲའི་ཅིག་ཨ་ནི་བསྐོར་ནས་ཡོད་པ་བྱས། ད་སོ་སོ་གི་ཡང་སྔགས་བཟླས་པའི་ཁ་ཐུག་དེ་ལ་ཡང་ཨ་ནི་དེ་འདྲའི་གི་སྔགས་ཀྱི་ཕྲེང་བ་དེ་ནས་ཨ་ནི་འོད་ཟེར་འཕྲོས། ཨ་ནི་ལུས་ཐམས་ཅད་གང་། སོ་སོ་གི་ལུས་ཐམས་ཅད་གང་། འོད་ཟེར་འཕྲོས་ནས་འོད་ཟེར་དེ་མར་བབས་ནས་སོ་སོའི་སྤྱི་གཙུག་ནས་མར་ཞུགས་ནས། ཨ་ནི་སོ་སོ་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ད་སྡིག་པ་དང་སྒྲིབ་པ། དེ་ནང་བཞིན་གྱི་ད་ཁོ་ཉེས་པ་དང་ལྟུང་བ་གང་ཡོད་པ་དེ་ཚོ་ཚང་མ་ལོ་དམ་ཚིག་ཉམས་ཆག་དང་བཅས་པ་ཐམས་ཅད་ཨ་ནི་སང་སང་དག་སོང་བསམ་བསམ་བྱས་བྱས་ནས། འོ་དེ་འདྲས་བྱས་བྱས་ནས་ད་སྤྱིར་བཏང་གི་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་སྟངས་གཅིག་བྱས། ད་དེ་ནས་དམིགས་བསལ་གྱི་ཡང་ཅིག་དམིགས་པ་བྱེད་ཀྱི་ཡིན་ན། ད་དང་པོ་འདི་ལ་ཡང་མས་བལྟས་ཀྱི་དམིགས་པ། དེ་ཡི་ངས་ད་ལྟ་དཔེ་ཆ་ལྟ་བསྡད་ས་དེའི་ནང་ལོགས་ལ་ཡང་ཡས་བལྟས་ཀྱི་དམིགས་པ་ཟེར་བྱས་བྱས་ནས་འདུག་ད་དེ་གཅིག་བྱས་ན་ནོར་མེད་འགྲོ། ཚིག་ནོར་མེད་འགྲོ། དེ་ཡིན་ནའི་ང་ལ་ཡང་དེ་མས་བལྟས་ལབ་ཡིན་ན་ཁོ་འགྲེལ་བཤད་དེ་རྒྱབ་ཡས་ལ་ཡང་བསྡད་འདུག་འོ་དེ་ཡིན་དུས་ད་དེ་མས་བལྟས་ཀྱི་དམིགས་པ་ག་འདྲས་སེ་བྱེད་དགོས་ཀྱི་རེད་ལབ་ན། ད་ད་གིན་རང་གི་སྤྱི་བོ་ལ་ཡ། སྤྱི་བོའི་སྟེང་ལ་ཡ། ཨ་ནི་རྡོ་རྗེ་སེམས་དཔའ་སྒོམ་ཡོད་རེད་བ། འོ་དེ་ཡིན་དུས་ད་ད་ལྟ་འདི་འཇིགས་བྱེད་ཀྱི་དང་འབྲེལ་བ་ཡིན་ཙང་འདི་ནང་ལ་ཡ་ཡུམ་འདུག་ང་ད་ཁྱད་པར་གང་ཡོད་མ་རེད། གང་བྱས་ཡི་གང་འདི་མ་དགོས་པ་བྱས་བྱས་ད་ད་གིན་གྱི་རྡོ་རྗེ་སེམས་དཔའི་ཐུགས་ཀ་ལ་ཡ་སྔགས་ཀྱི་ཕྲེང་བ་སྒོམ་ནས་ཡོད་པ་དེ་ཚོ་ནས་འོད་ཟེར་འཕྲོས་རང་གི་སྤྱི་བོ་ནས་ཞུགས། ཨ་ནི་རང་གི་མཐའ་སྐོར་ལ་ཡ་ཨ་ནི་སྙིང་གའི་སེམས་ཅན་ད་རང་གི་སྙིང་གའི་གི་མཐའ་སྐོར་ལ་ཡ་རང་དང་ཨ་ནི་སེམས་ཅན་ཐམས་ཅད་བཀོད། ད་ད་ལྟ་འདི་འཇིགས་བྱེད་ཀྱི་དེ་ཡིན་ཙང་ད་སོ་སོ་འཇིགས་བྱེད་ལ་ཡ་སྐྱེས་ནས་ཡོད་པ་ཡིན་ཙང་ཨ་ནི་རང་གི་སྙིང་ག་ལ་བཀོད་ཀྱི་འདུག་ང་ད་སོ་སོའི་སྤྱི་བོ་ལ་ཡ་སྒོམ་བསྡད་ན་འགྲིག་གི་རེད་བ། ད་སྤྱི་བོའི་སྒོམ་ལ་སྤྱི་བོ་ལ་ཡ་ཐ་མལ་པ་བྱས་བྱས་ནས་སྤྱི་བོ་ལ་ཡ་རྡོ་རྗེ་སེམས་དཔའ་སྒོམ། ཨ་ནི་རང་དང་རང་གི་མཐའ་སྐོར་ལ་ཡ་ཨ་ནི་ཅིག་མ་རྒན་སེམས་ཅན་ཐམས་ཅད་ཡོད་བསམ་བསམ་གྱི་བསམ་བློ་བཏང་། དེ་ཡིན་དུས་ད་ཡས་ནས་མར་བདུད་རྩི། སྔགས་ཀྱི་ཕྲེང་བ་ལས་བདུད་རྩི་བྱུང་ནས། རང་དང་སེམས་ཅན་ཐམས་ཅད་ཀྱི། ད་སྤྱི་བོ་ནས་མར་ཞུགས། རང་དང་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ནས་ཞུགས་ཏེ། རང་དང་སེམས་ཅན་ཐམས་ཅད་ཀྱི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་དམ་ཚིག་ཉམས་ཆག་ཐམས་ཅད། སྣག་ཚའི་ཁུ་བ་ལྟ་བུའི་རྣམ་པར་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་ཕྱི་རོལ་ཐོན་ཏེ་ལུས་ཤེལ་སྒོང་ཕྱིས་པ་ལྟར་དྲི་མ་དང་བྲལ་བར་བསམ་ནས་བཟླའོ། ད་དེ་ང་རང་ཚོ་དེ་ངས་དེ་འདི་རི་མོ་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས། ང་རང་ཚོ་འདག་པ་དཀྱིལ་ལ་ཡ་ཁོ་འདག་ཁྲིད་ཟེར་བ་རེད་པས། འདག་ཁྲིད་བརྒྱབ་བྱས་ནས་ཁོ། འདག་པ་དཀྱིལ་ལ་ཡ་ཁོ་ཁྲེས་རེ་ག་ཅན་བརྒྱབ་བྱེད་དུས་གཟུགས་པོ་ཚང་མ་འདག་པ་ཆགས་ཡོང་གི་རེད་པ། ཨ་ནི་འདི་འདག་པ་ཁྲོག་ཁྲོག་དེ་དེ་འདྲས་ཀྱི། ད་ལྟ་གཟུགས་པོ་འཁྲུ་ས་གི་ཡས་ནས་མར་ཆུ་ཤ་ཝར་ཆུ་ཡས་ནས་མར་དེ་འདྲས་བབས་བསྡད་ས་གི་ དེའི་འོག་དེ་ལ་འདུག་འཛུལ་བ་ཡིན་ན། ཨ་ནི་ད་གིན་གྱི་འདག་པ་དེ་ཚོ་ཚང་མ་ལོ་ཨ་ནི་མར་ཅིག་ཆུ་གི་ཤུགས་ཀྱིས་མར་དེད་འགྲོ་གི་རེད་བ། ཁོ་ད་འདག་པ་ཚོས་གཞི་ག་རེ་ཡིན་པ་ཡིན་ནའི་ཁོ་སེ་ཐི་ཐི་ཡིན་པ་ཡིན་ན་ཁོ་སེ་ཐི་ཐི་མར་བབས་འགྲོ་གི་རེད་བ། དེ་ནང་བཞིན་ང་རང་ཚོ་གཟུགས་པོ་འཁྲུད་དུས་ཡིག་རྩི་བརྒྱབ་ཡོང་དུས་ཡིག་རྩི་བོ་བ་དེ་ཚོ་དེའི་ཤ་ཝར་འོག་ལ་ཡང་འཛུལ་ཡོང་དུས་ཨ་ནི་མར་འདུག་དེད་འགྲོ་གི་འདུག་བ། འོ་དེ་ནང་བཞིན་བྱས་བྱས་ནས་ཨ་ནི་ཅིག་སོ་སོ་གི་དེ་ལུས་པོ་ཡོངས་རྫོགས་དེ་ཨ་ནི་ད་གིན་དུས་ཚིགས་ཀྱི་ཁམས་དེའི་ཤུགས་ཀྱིས་ཨ་ནི་ཅིག་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པ་དང་སྒྲིབ་པ་དེ་ཚོ་ད་དུད་ཁུ་དང་སོལ་ཁུ་གི་རྣམ་པ་ལ་ཟེར་ལབ་རེད། ང་ཚོ་དུ་བ་འདོན་ས་གི་ད་ཁྱེད་རང་ཚོ་རྒན་པ་ཚོ་མཁྱེན་གྱི་རེད་བ། ཁོ་ཐབ་ཀྱི་དུ་བ་འགྲོ་ས་གི་དུ་ཁུང་དེ་ནང་ལོགས་ལ་ཡ་ཁོ་དེ་ང་ཚོ་དེ་དུ་ཁུ་དུ་བ་གི་ནག་པོ་ཅིག་ཡོང་གི་རེད་བ། དེ་རྩམ་པ་འདྲ་པོ་ཅིག་འོ་དེ་ནང་ལོགས་ལ་ཡ་ཆུ་དེ་ཚུར་བླུགས་པ་ཡིན་ན་ཨ་ནི་ཆུ་ནག་པོ་ནག་རྐྱང་ཆགས་ཀྱི་རེད་བ། ད་གང་ཅི་སྣག་ཚ་ནག་པོ་ནང་བཞིན་བྱས་བྱས་ནས། དེ་ནང་བཞིན་ཁ་ཤས་ལ་ཡ་སོལ་ཁུ་ལབ་ཀྱི་འདུག་སོལ་བ། ནག་པོ་དེ་མར་བརྡུངས་ནས་ཨ་ནི་དེ་ནང་ཆུ་སྤྲད་པ་ཡིན་ན་ཨ་ནི་ནག་པོ་ཆགས་ཡོང་གི་རེད་བ། འོ་དེ་འདྲས་སུ་བྱས་བྱས་ནས་སོ་སོ་གི་དོན་དག་ལ་ཡ་སོ་སོ་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ད་སྡིག་སྒྲིབ་ཉེས་ལྟུང་དམ་ཚིག་ཉམས་ཆག་ཡིན་པ་གང་ཞིག་ལ་ཨ་ནི་དེ་འདྲས་ཀྱི་ད་དུད་ཁུ་དང་སོལ་ཁུ་གི་རྣམ་པ་ལ་ཡ་ད་ང་རང་ཚོ་ལུས་པོ་གི་ལུས་པོ་ལ་ཡ་བུ་ག་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་བུ་ག་འོ་བུ་ག་ཡོད་ས་བུ་ག་ཡོད་ས་ཚང་མ་ནས་མར་རྦད་ཁོ་རང་ནག་ཐུག་ཐུག་ཕར་ཐོན་ནས། ཨ་ནི་ལུས་པོ་དེ་ཁོ་ཤེལ་སྒོང་གཡའ་དག་པ་བྱས་བྱས་ནས་ཤེལ་གྱི་ཤེལ་དམ་བཙོག་པ་ཡོད་མཁན་ཅིག་ཆུ་ལ་ཡ་ཆུ་བཤལ་བཏང་ནས་གཙང་རིལ་རིལ་ཆགས་ཀྱི་རེད་བ། འོ་དེ་ནང་བཞིན་ཆགས་སོང་བསམ་བསམ་བྱས་བྱས་ནས། དེ་ཡིན་དུས་མེ་དེད་བྱས་བྱས་མར་དེད་ནས། ཁོ་བདུད་རྩིའི་འོད་ཟེར་གྱིས་མར་དེད་ནས། ཨ་ནི་ལུས་པོའི་གི་བ་སྤུའི་བུ་ག་ནས་མར་ཐོན་འགྲོ་ཡ་དེ་ལ་ཡ། ཨ་ནི་མེ་དེད་ཀྱི་དམིགས་པ་བྱས་བྱས་ནས། ད་དེ་ནས་ཡས་དེད་ཀྱི་དམིགས་པ་བྱས་བྱས་ནས། ད་ཡས་དེད་ཀྱི་དམིགས་པ་ག་འདྲ་བྱེད་དགོས་རེད་ཟེར་དུས། ད་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་བདུད་རྩི་སྔར་ལྟར་བབས་ཏེ། རང་གི་སྤྱི་བོའི་སྟེང་ལ་ཡ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཅིག་བསྒོམས་ནས་ཡོད་རེད་བ། དེའི་སྙིང་ག་ལ་ཡ། ཨ་ནི་དེ་སྔགས་ཀྱི་ཕྲེང་བ་བཀོད་ནས་ཡོད་རེད་བ། དེ་ནས་ཨ་ནི་བདུད་རྩི་བབས། བདུད་རྩི་བབས་ནས་རང་དང་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ནས་རྐང་མཐིལ་གྱི་བར་གང་བས། འབྲུ་ཞུན་ཡོད་པའི་སྣོད་དུ་ཆུ་བླུགས་པ་ལྟར། ཉེས་ལྟུང་སྡིག་སྒྲིབ་ཐམས་ཅད་བདུད་རྩིས་བཏེགས་ཏེ། དབང་པོའི་སྒོ་དང་བ་སྤུའི་བུ་ག་ནས་སྣག་ཚའི་ཁུ་བའི་རྣམ་པར་ཐོན་ཏེ། ལུས་སྔར་ལྟར་དྲི་མ་དང་བྲལ་བར་བསམས་ནས་བཟླའོ་ཞེས་བྱས་ནས། ད་ང་རང་ཚོ་འདི་སྣོད་ཆས་སྟོང་པ་གཅིག་ནང་ལ་ཡ་གད་སྙིགས་འདྲ་ཏོག་ཙམ་ཡོད་པ་བྱས། འོ་འདི་ནང་ལོགས་ལ་ཡ་ཆུ་དེ་འདུག་སེ་བྱས་བྱས་ཆུ་གང་སོང་ན། ཨ་ནི་གད་སྙིགས་དེ་པོ་ར་ཁ་ལ་ཡ་སླེབས་ཡོང་གི་རེད་བ། ད་ལྟ་འདི་འབྲུ་ཞུན་ཟེར་དུས་འབྲུ་གི་པགས་པ་རེད་བ། འོ་འདི་ད་ལྟ་ངས་ཕ་གི་པར་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་དེ་འདྲའི་གི་སྣོད་ཆས་གཏིང་རིང་པོ་གཅིག་ཡོད་པ་བྱས། མཐིལ་དེ་ལ་ཡ་ཨ་ནི་ཐལ་བ་དང་དེ་འདྲའི་གི་ལོ་མ་དང་ད་གད་སྙིགས་རིགས་ཡོད་པ་ཡིན་ན། དེའི་ནང་ལོགས་ལ་ཡ་ཆུ་བཀང་པ་ཡིན་ན། ཨ་ནི་ཆུ་དེ་ག་ཚོད་ཁེངས་པ་ཡིན་ན་ཡང་གད་སྙིགས་དེ་ཁ་ལ་ཡ་འཁྱེར་ཡོང་གི་རེད་བ། འོ་དེ་འདྲས་སུ་བྱས་བྱས་ནས་ད་བདུད་རྩི་དེ་མར་བབས་ནས་སྤྱི་བོ་ནས་མར་ཞུགས་ནས། ཨ་ནི་སོ་སོའི་ལུས་པོ་མ་གི་རྐང་པ་མཐིལ་ནས་བྱས་ནས་ཡར་གང་ནས་ཡར་གང་ཡོང་དུས། དོན་དག་ལ་ཡ་སོ་སོ་གི་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ། འོ་དེ་འདྲས་ཀྱི་དམ་ཚིག་ཉམས་ཆག་ལ་སོགས་པ་དེ་ཚོ་ཡིན་པ་གང་ཞིག་ལ། ཨ་ནི་གཅིག་རྣམ་པ་དེ་ལ་ཡ་ད་དེ་གསུངས་འདུག་ཨ། དེ་སྣག་ཚའི་ཁུ་བའི་རྣམ་པ། གང་བྱེད། འོ་དེ་ད་གིན་གད་སྙིགས་ཡ་ཆུ་གིས་བཀྱག་པ་ནང་བཞིན་བྱས་བདུད་རྩི་ཡར་ཁེངས་ཡོང་དུས། དེ་ཚོ་ཚང་མ་ལོ་ནག་ཐིག་ཐིག་ཁ་ལ་ཡ་ཁ་དེ་ལ་ཡ་ཡར་བཀྱགས་ནས། ཨ་ནི་ཡར་བཀྱགས་ནས་ཨ་ནི་དེ་ནས་ཅིག་དབང་པོའི་བ་སྤུའི་བུ་ག་ཚང་མ་ནས་ད་དབང་པོའི་སྒོ་དང་། ཨ་ནི་བ་སྤུའི་བུ་ག་ཚང་མ་ནས་ཨ་ནི་མར་ནག་ཐུག་ཐུག་མར་ཐོན་ནས། ཨ་ནི་སོ་སོའི་ལུས་པོ་དེ་ཨ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་ཀྱིས་དག་ནས་གཙང་རིལ་རིལ་ཆགས་སོང་བསམ་བསམ་ཅིག་འོ་དེ་འདྲས་སུ་བྱས་ཅིང་བསམ་བློ་བཏང་ནས་ནོ་བཛྲ་སཱ་ལྟོ་ས་མ་ཡ་མ་ནོ་བཱ་ལ་ཟེར་དྲངས་བསྡད་ཅིག་འོ་དེ་དྲངས་བསྡད་དེ་ལ་ཡ་ཨ་ནི་ཡས་དེད་ཀྱི་དམིགས་པ། ད་དེ་ནས་ཕུང་དེད་ཀྱི་དམིགས་པ་ཟེར་བྱས་ཅིང་། ཕུང་ཟེར་དུས་ཕུང་པོ་སྤུངས་པའི་ཟེར་དུས་ར་ཚུར་རྡོག་རྡོག་བཟོས་ཅིང་བཞག་བཞག་རྒྱུ་དེ། ད་དེའི་ཁ་ཐུག་དེ་ལ་ཡ་བསམ་བློ་ག་རེ་བཏང་ཡས་རེད་ཟེར་དུས། རང་གི་སྙིང་གར་གནས་པའི་རང་ཐ་མལ་པའི་རྣམ་པ་ཅན་སོགས་སེམས་ཅན་ཐམས་ཅད་ཀྱི་སྙིང་གར། ཉེས་ལྟུང་སྡིག་སྒྲིབ་རྣམས་བདུད་དཔུང་ནག་པོའི་སྒོ་ང་ལྟ་བུར་གནས་པར་བསམ། ད་དོན་དག་ལ་ཡ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་སོ་སོ་གིས་བསགས་བཞག་པའི་སྡིག་པ་དང་སྒྲིབ་པ་དང་དམ་ཚིག་ཉམས་ཆག་དེ་ཚོ་ཚང་མ་ཡིན་པ་གང་ཞིག་ལ། རྣམ་པ་དེ་ལ་ཡ་ཨ་ནི་བདུད་ཟེར་དུས་ད་ས་ཕུང་འདྲ་བོ་ཅིག་ དེ་འདྲས་ཀྱི་ཕུང་པོ་སྤུངས་བཞག་ཀྱོག་གི་རྣམ་པ་ཅིག་ལ་བསམ་བློ་བཏང་། ནག་པོ་དེ་འདྲས་ཀྱི་སྒོ་ང་གི་དབྱིབས་འདྲ་བོ་ཞིག་འདུག་སེ་བྱས་བྱས་ཡར་སྤུངས་བཞག་ཀྱོག་གི་ཕུང་པོ་དེ་འདྲས་ཅིག་གི་སོ་སོ་གི་སྙིང་ག་ལ་ཡར་བསམ་བློ་བཏང་། ཨ་ནི་ཡར་ནས་མར་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་ཅིག་བདུད་རྩི་མར་བབས་ཡོང་དུས། ཨ་ནི་ད་ལྟ་ང་ཚོ་དེ་ཞལ་ལག་དང་ད་རྩིག་པ་དང་དེ་ཚོ་ལ་ཡ་འཁྲུ་ཡ་དོན་དག་ལ་ཡ་དེ་ཆུ་ཤུགས་ཡོད་མཁན་ཅིག་བེད་སྤྱོད་བྱེད་ཀྱི་འདུག་ཨ། Water pressure བེད་སྤྱོད་བྱེད་ཀྱི་འདུག་ཨ། འོ་དེ་འདྲས་ཀྱི་འདུག་སེ་བྱས་བྱས་ནས་ཁོ་ཆུ་ཤུགས་ཞེ་པོ་ཡོད་མཁན་ཅིག་གི་འདུག་སེ་བྱས་བྱས་ནས་རྩིག་པ་དང་ད་མ་གི་ཞལ་ལག་དང་དེ་ཚོ་གཙོ་དེ་ལ་དྲག་པ་ཡོད་མཁན་ཚོ་འདུག་སེ་བྱས་སོང་ན་ཁོ་གི་དལ་འགྲོ་གི་འདུག་ཨ། དེ་ནང་བཞིན་ད་ལྟ་ཚུར་ཕྱོགས་དེ་ལ་ཡ་ས་གི་ཕུང་པོ་ཞིག་འདུག་ཨ། ས་སྤུངས་བཞག་ཀྱོག་ཅིག་འོ་ས་སྤུངས་བཞག་ཀྱོག་དེ་ལ་ཡ་དེ་འདྲས་ཀྱི་ཆུ་ཤུགས་ཆེན་པོ་ཅིག་ཏོག་གཏོར་སོང་ན། ཨ་ནི་ཁོ་ཕུང་པོ་དེ་སྤོ་ར་ཕར་རྦད་ཁོ་ར་འཐོར་འགྲོ་གི་རེད་བ། འོ་དེ་འདྲས་བྱས་བྱས་ཡར་ནས་མར་ལ་ཡ་ཁོ་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་སྔགས་ཀྱི་ཕྲེང་བ་ལས་བབས་བསྡད་ཡས་ཀྱི་བདུད་རྩི་ཡིན་པ་གང་ཞིག་ལ་བདུད་རྩི་དེ་རྦད་ཁོ་ར་མར་ད་ལྟ་ pressure water ཤུགས་ཆེན་པོ་ཆུ་ཤུགས་ཆེན་པོ་མར་ཡོང་བ་ནང་བཞིན་བྱས་བདུད་རྩི་ཤུགས་ཆེན་པོ་ཡོང་བྱས་ནས་ད་གིན་སོ་སོའི་སྙིང་ག་ལ་ཡ་སྡིག་པ་དང་སྒྲིབ་པ་ཨ་ནི་དེ་འདྲའི་ས་ཕུང་འདྲ་བོ་ཅིག་ལ་ཡ་སྒོམ་བསྡད་པ་དེ་ཨ་ནི་རྦད་ཁོ་ར་ནག་ཐུར་ཐུར་བས་མེད་པ་བཟོས་སོང་། ཆུ་རྒྱུན་དྲག་པོས་མཐེ་བོང་ལ་ཕོག་པ་དང་སྡིག་སྒྲིབ་ནག་པོའི་སྒོ་ང་དེ་ཉིད་བཤིག་ནས་ཨ་ནི་རྦད་ཁོ་ར་དེ་མར་ད་གིན་ཕུང་པོ་འདྲ་བོ་དེ་ཕར་གཏོར་ནས། ཨ་ནི་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་ཕར་ཐོན་ནས་ཡང་ད་གིན་ནང་བཞིན་བྱས་བྱས་ནས་ཕར་གཙང་སིལ་སིལ་ཆགས་སོང་བསམ་བསམ་བྱས་བྱས་ནས་ཨ་ནི་ཡིག་བརྒྱ་འདུག་བསགས་པ་ཡིན་ན། ད་དེ་ལ་ཡ་ཕུང་བཟླས་ཀྱི་དམིགས་པ་ཟེར་བྱས་བྱས་ནས། དེ་ཡིན་དུས་ད་རྡོ་རྗེ་སེམས་དཔའི་གི་དེ་སྔགས་འདྲ་བོ་ཅིག་བསགས་མཁན་ཡིན་པ་ཡིན་ན་དེ་འདྲས་གསུམ་བྱས་ཆོག་གི་འདུག་དཔེར་ན་ཆ་བཞག་ནམ་རྒྱུན་ང་ཚོ་རྡོ་རྗེ་སེམས་དཔའི་དེ་སྔགས་དེ་21ད་བསགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཁོ་ད་ལྟ་དེ་དམིགས་པ་མི་འདྲ་བ་གསུམ་བྱས་21དེ་གསུམ་ལ་ཡང་བགོ་བཤའ་བརྒྱབ་ནས་བྱས་ནས་འགྲིག་གི་རེད། ཡང་མིན་ན་སོ་སོ་གཅིག་ཡང་དེའི་ནང་གསུམ་ལོ་གསུམ་ནང་ནས་དམིགས་པ་གང་བདེ་བ་གཅིག་བསམ་བློ་བཏང་ནས་འགྲིག་གི་རེད། ཡང་མིན་ན་ཁོ་རྡོ་རྗེ་ག་ས་ཡིག་བརྒྱ་10་10་བྱས་བྱས་ནས་ཨ་ནི་བགོ་བཤའ་བརྒྱབ་བྱས་ནས། ཁ་ཁ་གསུམ་ལ་ཡ་10་10་10་10་བྱས་བྱས་ནས་བསགས་པ་ཡིན་ནའི་ལས་འགྲིག་གི་འདུག་འོ་དེ་འདྲས་སུ་བྱས་བྱས་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་གནང་གི་ཡིན་ན་ཨ་ནི་བསམ་བློ་བཏང་སྟངས་དེ་འདྲས་ཅིག་ཡོད་རེད་བྱས་བྱས་ནས་འོ་འདུག་སེ་ཞེས་ཞུ་ཡས་ཡིན། དེ་སྤྱིར་བཏང་སྔོན་མ་གཅིག་ཞུས་ཚར་བ་རེད། ད་རེད་དེ་ལས་ང་ཚོ་ཚང་མ་ལོ་གཅིག་པ་རེད་བ། དྲན་པ་དེ་སྐྱོ་པོ་ཞེ་པོ་བྱས་ལམ་སང་ལམ་སང་བརྗེད་འགྲོ་གི་འདུག་ཨ། ཡང་དེ་གཅིག་བྱས་ན་ཁྱེད་རང་ཚོ་ཁ་ཤས་ལ་ཡ་དྲན་གསོ་བྱ་མདོག་ཁ་པོ་རེད། འོ་འདི་གི་དེ་ནང་ལ་ཡ་ཞུས་པ་ཡིན། ད་དེ་ནས་འདི་རེད། ད་རྗེས་སུ་ཡི་རང་བའི་ཡན་ལག་ཟེར་བྱས་བྱས་ནས་ད་ད་གིན་གྱི་བཤགས་པ་བཤགས་ག་རེ་ཟ་སྡིག་པ་བཤགས་པའི་ཡན་ལག་འདི་ཚར་བ་རེད། ད་འོ་རེད། ད་ད་གིན་ངས་གཅིག་ཞུ་རྒྱུ་བྱས་སོང་། ད་གིན་ངས་གཅིག་ཞུ་རྒྱུ་བྱས་ཤག་ད་དེ་ནང་ལ་འདི་ཅིག་ཡོད་རེད། ད་ལྟ་ག་རེ་གོ་ད་ངས་བརྗེད་འགྲོ་གི་འདུག་ད་གིན་བླ་ན་མེད་པའི་མཆོད་པ་ཟེར་རྒྱུ་དང་། བླ་ན་མེད་པའི་མཆོད་པ་ཟེར་དེ་ལ་ཡ་ད་ལྟ་མདོ་ནས་ཡང་བླ་ན་མེད་པའི་མཆོད་པ་དེ་ལ་ཡ་ཁག་བཞི་འདྲ་པོ་ཅིག་གསུངས་འདུག་ང་། བློ་གྲོས་ད་གང་བྱས་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་ཁོ་བླ་ན་མེད་པའི་མཆོད་པ་དངོས་གནས་དེ་ད་ང་རང་ཚོ་གི་ཡ་ཕུལ་ཐུབ་ཡ་ཡོད་མ་རེད་བ། ག་རེ་ཟེར་དུས་ཏིང་ངེ་འཛིན་ཐོབ་དགོས་ཀྱི་འདུག་ང་། ཏིང་ངེ་འཛིན་དང་རྫུ་འཕྲུལ་གྱི་མཐུ་ལ་བརྟེན་ནས་ཨ་ནི་བྱུང་བཞག་པ་ཞིག་རེད་འདུག་ང་། ཏིང་ངེ་འཛིན་དང་རྫུ་འཕྲུལ་གྱི་སྟོབས་ཀྱིས་ཨ་ནི་སྤྲུལ་བཞག་པའི་མཆོད་པ་དེ་རེད་བ། ད་དེ་ཚོ་ང་ཚོ་གིས་ཕུལ་ཐུབ་ཀྱི་མེད་པ་ཡིན་ཙང་དེ་གི་མདོས་ཟེར་ནས་མི་འདུག་དེའི་ཚབ་ལ་ཡ་ཨ་ནི་མདོ་ནས་ང་རང་ཚོ་གིས་བྱེད་ཐུབ་ཡ་ཅིག་གསུངས་འདུག་ང་། དེ་ག་རེ་གསུངས་པ་རེད་ཟེར་དུས་ད་ལྟ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་དང་ཨ་ནི་ད་ལྟ་མདོ་གཞན་པ་ཅིག་ནང་ལོགས་ནས་ཨ་ནི་ཁག་གཉིས་གསུངས་འདུག་ང་། འོ་འདི་གཅིག་ག་རེ་གསུངས་པ་རེད་ཟེར་དུས། དམ་པའི་ཆོས་འཛིན་པ་ཟེར་བྱས་བྱས་ནས། ད་ང་རང་ཚོ་གི་དངོས་གནས་ཀྱི་བླ་ན་མེད་པའི་མཆོད་པ་དེ་ཕུལ་ཐུབ་ཀྱི་མ་རེད། དེ་ལ་ཡང་དེའི་མདོས་ལ་ཡང་གཅིག་ག་རེ་ཕུལ་ཆོག་གི་རེད་ཟེར་དུས་དམ་པའི་ཆོས་འཛིན་པ་ཟེར་བྱས། ད་ང་རང་ཚོས་དམ་པའི་ཆོས་འཛིན་པ་ཡིན་ན་ཨ་ནི་འདི་བླ་ན་མེད་པའི་མཆོད་པའི་གྲས་ལ་འགྲོ་གི་རེད། ད་དམ་པའི་ཆོས་འཛིན་པ་ཟེར་དེ་ག་རེ་ཟེར་དུས་ལུང་རྟོགས་ཀྱི་ཆོས་འཛིན་པ་ནས། ད་ལུང་དང་རྟོགས་པའི་ཆོས། ཨ་ནི་ལུང་གི་ཆོས་སོ་སོ་གིས་ཉན། ཨ་ནི་སོ་སོ་གིས་སྒོམ། ད་དངོས་གནས་ཀྱི་ཁོ་བསྟན་པ་འཛིན་ཟེར་དེ་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་རེད་བ། ག་རེ་ཟ། ད་ཚིག་དེ་འགྲོ་གི་མི་འདུག་མཛོད་ཀྱི་ཚིག་ཅིག་ཡོད་རེད་བ། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ཟེར་ཅིག་ཡོད་རེད་བ། འོ་དེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ཏེ། ད་ཁོ་བསྟན་པ་འཛིན་བསྟན་པ་འཛིན་ཟེར་ཏེ་གཙོ་བོ་གཙོ་བོ་དེ་ང་ཚོ་དེ་ལབ་ཀྱི་ཡོད་རེད་བ། རྟོགས་པའི་བསྟན་པ་འཛིན་ཡས་དེ་རེད། རྟོགས་པའི་བསྟན་པ་འཛིན་ཟེར་དུས་ད་ཆོས་གང་ཐོས་པ་དེ་ཨ་ནི་སོ་སོ་གིས་བསྒོམས་ནས་ཡང་རྒྱུད་ལ་རྟོགས་པ་སྐྱེས་སོང་ན། ཨ་ནི་དེ་གི་ཡ་ད་ཁོ་རྟོགས་པའི་བསྟན་པ་འཛིན་པ་རེད་ཟེར་བྱས་ནས་བསྟན་པ་འཛིན་པ་ཟེར་དེ་ད་དེ་ལས་ལྷག་པ་ཡོད་མ་རེད་གསུང་གི་ཡོད་རེད་བ། རེད། དེ་ལས་ཁོ་བསྟན་པ་འཛིན་ཡས་ལ་ཡ་ཁོ་ལུང་གི་བསྟན་པ་འཛིན་ཡས་དང་རྟོགས་པའི་བསྟན་པ་འཛིན་ཡས་གཉིས་ཡོད་པའི་ནང་ནས་ཨ་ནི་ང་རང་ཚོ་གི་ཡ་ཆོས་ད་ཚིགས་བཅད་གཅིག་ཡིན་ནའི་རེད། ཚིག་རྐང་གཅིག་ཡིན་ནའི་རེད། འོ་དེ་འདྲས་ཅིག་ཁོ་བློ་ལ་ཟིན་པ་ཡིན་ནའི་རེད། དོན་བསམ་བློ་བཏང་པ་ཡིན་ནའི་རེད། འོ་དེ་འདྲས་ཅིག་བྱས་པ་དེ་ཚོ་ཡི་ཨ་ནི་དམ་པའི་ཆོས་འཛིན་པ་ཟེར་ལ་ཡང་འགྲོ་གི་རེད། འོ་དེ་འདྲས་ཅིག་བྱས་ནས་བྱས་པ་དེ་ཨ་ནི་རྒྱལ་བ་སྲས་དང་བཅས་པ་བླ་མ་རྒྱལ་བ་སྲས་དང་བཅས་པ་ལ་ཕུལ་བ་ཡིན་ན། ཨ་ནི་དེ་གི་ཡང་བླ་ན་མེད་པའི་མཆོད་པའི་འདོད་ཐུབ་ཀྱི་རེད། ཨ་ནི་གཞན་ཅིག་ག་རེ་གསུངས་ཡོད་རེད་ཟེར་དུས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ཡང་སོ་སོ་གི་ཡང་བྱང་ཆུབ་ཀྱི་སེམས་སྒོམ། འོ་དེ་འདྲས་བྱས་པ་ཡིན་ན་ཡང་དེ་ཡང་ཨ་ནི་བླ་ན་མེད་པའི་མཆོད་པ་ལ་འགྲོ་གི་རེད། ད་དེ་གཉིས་གཉིས་དེ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པ་དེ། ད་དེ་ནས་སྙིང་རྗེ་པད་དཀར་ལས་གསུངས་བཞག་པའི་ཡང་མཆོད་པ་ཁག་གཉིས་གསུང་གི་འདུག་ང་། ད་ག་རེ་རེད་ཟེར་དུས་ཐོས་དོན་སྒྲུབ་པ་ལ་གཞོལ་བ་ཟེར་བྱས་ནས། སྙིང་རྗེ་པད་དཀར་ནས་དེ་གསུངས་འདུག་ང་། ཐོས་དོན་སྒྲུབ་པ་ལ་གཞོལ་བ་ཟེར་བྱས། དེ་ཡིན་དུས་ད་ང་རང་ཚོས་ཆོས་ཁོ་ཉན་པ་ད་ཡག་པོ་རེད། དེ་ལས་གང་ཉན་པ་དེ་གང་ཐོས་པ་དེ་ཨ་ནི་སོ་སོ་གི་ཡ་ལག་ལེན་ལ་སྐྱེལ་ཡས་དེ། ང་ཚོ་ཨིན་ཇི་སྐད་ལ་ཡིན་ན་walk the talk ཟེར་གྱི་ཡོད་རེད་བ། གང་ཤེས་པ་དེ་ད་ཤེས་ཡས་ཁོ་རྒྱ་ཆེ་ཆུང་ལ་མ་ལྟོས་པ། གང་ཤེས་པ་དེ་སོ་སོ་གི་ཡ་ཨ་ནི་རྒྱུད་ལ་ཡ་ད་ཉམས་ལེན་བྱེད་ཐུབ་པ་ཡིན་ན། རྒྱུད་ལ་སྐྱེལ་ཐུབ་པ་ཡིན་ན། འོ་འདི་ད་ཐོས་དོན་སྒྲུབ་པ་ལ་གཞོལ་བ་ཟེར་དེ་ཆགས་ཀྱི་རེད། དེ་ཡིན་པ་ཡིན་དུས་འོ་དེ་འདྲས་བྱས་པ་ཡིན་ན་ཡང་དེ་ད་བླ་ན་མེད་པའི་མཆོད་པ་ཨ་ནི་ཕན་ཐོགས་ཀྱི་རེད། དེ་ཡིན་དུས་ད་ལྟ་ང་ཚོ་ག་རེ་གོ་དེ་གསུངས་འདུག་ག་རེ། རྗེ་བཙུན་མི་ལ། རྗེ་བཙུན་མི་ལ་རས་པས་ཀྱི་ཡ། ད་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་གྲུབ་པས་འཇལ་ཟེར་བྱས་ནས། ཁོ་རྗེ་བཙུན་མི་ལ་རས་པས་ཀྱི་ཡ་ད་བླ་མ་ལ་ཡ་ཕུལ་ཡས་ཀྱི། བླ་མ་ལ་ཡ་མཆོད་པ་ཕུལ་ཡས་ཀྱི་ནོར་ཟང་ཟིང་གི་ཡ་འབུལ་བ་ཕུལ་ཡས་ང་ལ་ཡོད་མ་ང་ལ་མེད། ད་རེད། དེ་ལས་ཕ་བླ་མའི་གི་དྲིན་ལན་དེ་བཀའ་དྲིན་དེ་ག་འདྲས་ཟེར་གསབ་ཀྱི་ཡིན་ལབ་པ་ཡིན་ན། ཕ་བླ་མའི་ཞབས་ཏོག་གྲུབ་པས་འཇལ་ཟེར་བྱས་ནས་གྲུབ་པ་ཉམས་ལེན་བྱས་བྱས་ནས་ཨ་ནི་ངས་དེ་དྲིན་ལན་འཇལ་གྱི་ཡིན་ཟེར་བྱས་ནས། དེ་ཡིན་དུས་ད་མཆོད་པ་ཡག་ཤོས་དེ་ད་གྲུབ་པའི་མཆོད་པ་ཟེར་དེ། ད་ལྟ་ཐོས་དོན་གྲུབ་པ་ལ་གཞོལ་བ་ཟེར་དེ་རེད་དང་། དེ་ནས་ད་བླ་མའི་མན་ངག་གིས་ཁ་བསྐངས་ནས། ཨ་ནི་དགེ་རྩ་མཆོད་རྫས་སུ་བསྒྱུར་ནས་ཕུལ་བ་ཟེར་བྱས་བྱས་ནས། ད་ཡང་དེ་འདྲས་ཀྱི་ཅིག་མཆོད་པ་ཕུལ་བརྗོད་ས་རེད། ད་སོ་སོ་གི་དགེ་རྩ་གང་བསགས་པ་དེ་ཚོ་ཨ་ནི་མཆོད་རྫས་འདྲ་མ་འདྲ་ལ་ཡ་ཨ་ནི་སྤྲུལ་ནས་ཡ་ཕུལ་ཡས་ཅིག་ང་ཚོ་ནམ་རྒྱུན་འདོན་ཡས་ལ་དེ་ཅིག་ཡོད་ས་རེད་བ། ཐོས་པ་རྒྱ་མཚོའི་མཆོད་ཡོན་ཀུན་ནས་འཁྱིལ། ཡོན་ཏན་མེ་ཏོག་ཚུལ་ཁྲིམས་བདུག་སྤོས་སྤྲིན། ཤེས་རབ་སྒྲོན་མེ་དད་པའི་སྤོས་ཆུའི་མཚོ། ཏིང་འཛིན་བདུད་རྩི་ཞལ་ཟས་དམ་པ་དང་། བསྟོད་དབྱངས་སྙན་པའི་སྒྲ་སྙན་གྲགས་སྦྱིན་ཞིང་། ཀུན་ནས་སྙིང་བརྩེའི་རྣམ་དཔྱོད་སྤོབས་པ་ཡིས། གདུགས་དང་བ་དན་རྒྱལ་མཚན་བསྒྲེང་བ་ཡིས། བདག་ལུས་གཞལ་མེད་ཁང་མཛེས་རབ་བརྒྱན་ནས། སྙིང་གི་ཆུ་སྐྱེས་ཐིག་ལེའི་འདབ་བརྒྱད་ལ། བརྟན་པར་བཞུགས་པའི་ཆོས་རྗེ་མཆོད་བགྱིད་ཅིང་། ངེས་པར་འདུན་པའི་ཡིད་ཀྱིས་གསོལ་འདེབས་ཀྱིས། འགྲོ་བའི་བླ་མ་རྟག་ཏུ་མཉེས་གྱུར་ཅིག་ཟེར་བྱས་ནས། ད་སོ་སོ་གི་ཡ་དགེ་རྩ་དེ་ཚོ་སོ་སོའི་དགེ་བ་བསགས་པ་དེ་ཚོ་ཨ་ནི་མཆོད་རྫས་ལ་ཡ་སྤྲུལ་ནས། ཐོས་པ་རྒྱ་མཚོའི་མཆོད་ཡོན་ཟེར། ད་མཆོད་ཡོན་ཟེར་ཕུལ་ཡས་དེ་སོ་སོ་གི་ཐོས་པ་བྱས་པ་དེ་དཔེ་ཆ་ལ་ཡ་ཐོས་པ་བྱས་ཡོད་རེད་བ། འོ་དེ་ད་ཐོས་པ་བྱས་པའི་བསོད་ནམས་ཟེར་ནས་མི་འདུག་འོ་དེ་ཨ་ནི་མཆོད་ཡོན་ལ་ཡ་སྤྲུལ། དེ་ནང་བཞིན་ཡོན་ཏན་མེ་ཏོག་ད་དེ་ནང་བཞིན་གྱི་ཡོན་ཏན་གྱི་རིགས་དེ་ཚོ་མེ་ཏོག་དང་ཨ་ནི་ཚུལ་ཁྲིམས་སྲུང་བ་དེ་ཚོ་བདུག་སྤོས་ཀྱི་ཨ་ནི་སྤྲིན་གྱི་ཕུང་པོ་ལ་སྤྲུལ། ཨ་ནི་ཤེས་རབ་སྒྲོན་མེ་ཟེར། ད་རྣམ་དཔྱོད་ཀྱི་ཤེས་རབ་ཆོས་རབ་ཏུ་རྣམ་འབྱེད་ཟེར་དགོས་རེད་བ། ད་སྟོང་པ་ཉིད་ལ་ཡ་ཁོ་དཔྱད་པ་བྱས་པ་དང་དེ་འདྲས་ཀྱི་བསོད་ནམས་བསགས་པའི་ཨ་ནི་ཤེས་རབ་ཀྱི་སྒོ་ནས་བསགས་བཞག་པའི་བསོད་ནམས་དེ་ཚོ་ཨ་ནི་སྒྲོན་མེ་ཟེར་དུས་སྣང་གསལ་རེད་བ། སྣང་གསལ། ཨ་ནི་དད་པ། སྤོས་ཆུའི་མཚོ་དང་སྤྲུལ་ནས། འོ་དེ་འདྲས་སུ་བྱས་བྱས་ནས་ཡང་བླ་ན་མེད་པའི་མཆོད་པ་ཕུལ་ཡས་དེ་འདྲས་ཡོད་ས་རེད། དེ་ཡིན་དུས་ད་བླ་ན་མེད་པའི་མཆོད་པ་དངོས་སུ་ང་རང་ཚོ་གིས་ཡ་ཕུལ་མ་ཐུབ་པ་ཡིན་ནའི་དེའི་དོད་ལ་ཡ་ཨ་ནི་མཆོད་པ་དེ་འདྲས་དེ་འདྲས་ཕུལ་ཡས་ཡོད་རེད། འོ་དེ་ངས་ད་གིན་དེ་ཞུ་ཡས་བྱས་དང་བ། འོ་དེ་རེད། ད་དེ་ནས་ང་ཚོ་ད་ལྟ་རྗེས་སུ་ཡི་རང་བའི་ཡན་ལག་ད་དེ་ནམ་རྒྱུན་ང་ཚོ་ད་ནམ་རྒྱུན་ཞུས་བསྡད་དེ་རེད། ད་དེ་ ཁོ་ག་རེ་ཟེར་བ་གནད་འགག་ཆེན་པོ་ཞེ་པོ་ཅིག་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་བྱས་ནས། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བཟུང་། བྱས་བྱས་ནས། འབད་པ་ཆུང་ངུ་ཟེར་དུས་དཀའ་ལས་ཆུང་ཆུང་ཆུང་། འབད་པ་ཟེར་དུས་དཀའ་ལས་ཟེར་བ་རེད་བ། དཀའ་ལས་ཆུང་ཆུང་ཞིག་མ་གཏོགས་རྒྱབ་མ་དགོས་པའི་ཐོག་ནས། ཨ་ནི་རླབས་ཆེན་པོའི་ཚོགས་ཅིག་བསྡུ་འདོད་ཡོད་ན། བསྡུ་དགོས་ཀྱི་ཡོད་ན། བསྡུ་ཐུབ་མཁན་དེ་ག་རེ་རེད་ལབ་ན། ཨ་ནི་དགེ་བ་ལ་ཡང་རྗེས་སུ་ཡི་རང་བ་དེ་རེད། ད་དེ་ལས་ཡག་པ་ཅིག་ཡོད་མ་རེད། འབད་པ་ཉུང་ཉུང་བྱས། ད་དེ་ང་རང་ཚོ་ལ་ཡ་འོས་ཤིང་འཚམས་པ་རེད་དོ། ང་ཚོ་ཚང་མ་ལོ་དཀའ་ལས་ཉུང་ཉུང་ཅིག་བརྒྱབ། ཨ་ནི་འབྲས་བུ་ཆེན་པོ་ཅིག་དགོས་ཟེར་མཁན་རྐྱང་རྐྱང་རེད་བ། འོ་དེ་འདྲས་ཅིག་ཡིན་པ་ཡིན་ན་དེ་ཡག་ཤོས་དེ་ག་རེ་ཟེར་དུས་དགེ་བ་ལ་རྗེས་སུ་ཡི་རང་བྱེད་ཡས་དེ་རེད། དེ་དང་མཐུན་པ་བྱས་བྱས་ནས་ཁོ་གུང་ཐང་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་ང་། ངལ་བཞིན་དགེ་ཆེན་ཞིག་སྒྲུབ་འདོད་ན། གཞན་ལ་ཡི་རང་རང་སྒོམས་ཤིག་ངལ་ནས་མར་སྐྱིད་པོ་བྱས་མར་ཉལ་བྱས་བྱས་ནས་དགེ་བ་ཆེན་པོ་ཅིག་ཨ་ནི་སྒྲུབ་འདོད་ཀྱི་འདུག་ན། ཨ་ནི་གཞན་ལ་ཡང་རྗེས་སུ་ཡི་རང་སྒོམས་ཤིག་འོ་དེ་གི་ངལ་བཞིན་དུ་ཨ་ནི་དགེ་བ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད། འོ་དེ་ཡིན་པ་ཡིན་དུས་ད་རྗེས་སུ་ཡི་རང་སྒོམ་སྟངས་ག་འདྲ་རེད་ལབ་ན། ད་རང་གི་དགེ་བ་ལ་ཡང་ཡི་རང་སྒོམ་སྟངས་གཅིག་བྱས། ཨ་ནི་གཞན་གྱི་དགེ་བ་ལ་ཡི་རང་སྒོམ་སྟངས་གཉིས་འདུག་ང་། ད་དང་པོ་དེ་ད་ལྟ་འདི་ནང་ལ་ཡོད་པ་དེ་གཞན་གྱི་དགེ་བ་ལ་ཡང་རྗེས་སུ་ཡི་རང་སྒོམ་པ་རེད་དོ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། དེ་དག་ཟེར་དེ་ཚོ་ཚང་མ་ལ་ཡ་ཨ་ནི་ངས་ཀྱི་ཨ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡིན། ད་ག་བ་ག་རེ་ལ་ཡ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་དུས། ཨ་ནི་བསོད་ནམས། བསོད་ནམས། བསོད་ནམས་གང་བསགས་ཡོད་པ་དེ་ཚང་མ་ལ་ཡ་ཨ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡིན། ཨ་ནི་བསོད་ནམས་དེ་སུས་བསགས་པའི་བསོད་ནམས་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ལབ་ན། ཕྱོགས་བཅུའི་རྒྱལ་བ་ཀུན། ཕྱོགས་བཅུའི་རྒྱལ་བ། རྒྱལ་བ་སྲས་དང་བཅས་པ་ཕྱོགས་བཅུའི་རྒྱལ་བ། ད་སངས་རྒྱས་ཟེར་དགོས་རེད། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ། རྒྱལ་བ་སངས་རྒྱས། ད་སངས་རྒྱས་དཔེ་ཁོ་རང་དུས་ཚོད་སྐར་མ་གཅིག་གི་ད་ལྷོད་ལྷོད་ཅིག་བཞུགས་ཡ་མེད་པ་བྱས་བྱས་ནས་ཁོ་བསོད་ནམས་བསགས་བསྡད་ཀྱི་ཡོད་རེད་བ། སེམས་ཅན་གྱི་དོན་སྒྲུབ་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་སྲས། ད་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་རེད་བ། འོ་དེ་ནང་བཞིན། དེ་ནང་བཞིན་ད་རང་རྒྱལ། ད་རང་རྒྱལ་དང་ཉན་ཐོས་དེ་ཚོ་ལ་ཡ་སློབ་པ་དང་མི་སློབ་པ་གཉིས་ཆ་ཡོད་རེད། འོ་དེ་འདྲས་དང་ཨ་ནི་དེ་ནང་བཞིན་ད་འགྲོ་བ་སེམས་ཅན་གཞན་གྱི་ད་ཅིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བསོད་ནམས་ག་འདྲས་ཅིག་བསགས་ཀྱི་ཡོད་པ། འོ་དེ་ཚོ་ཚང་མ་ལོ་ལ་ཡ་ངས་སེམས་གཏིང་ནས་ཁོ་འགྲན་སེམས་དང་དེ་འདྲས་མེད་པ་བྱས་ཀྱི་སེམས་གཏིང་ནས་རྗེས་སུ་ཡི་རང་བྱེད་ཀྱི་ཡིན་བྱས་བྱས་ནས། འོ་དེ་ཡིན་དུས་ད་དངོས་གནས་ཅིག་ག་དུས་ཡིན་ནའི་ལས་ང་ཚོ་དེ་ཡོང་གི་མི་འདུག་ཨ། གཞན་ག་དུས་ཡིན་ནའི་ལས་ཁོ་ཅིག་སོ་སོ་གི་ཡ་དུས་ཚོད་ཡོད་ཚད་ལ་ཡ་ད་དྲན་ཚད་ལ་ཡ་འདུག་སེ་བྱས་ཅིང་ཁོ་ཚིག་དེ་མར་སྐྱོར་བྱས་ནས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། བསམ་བློ་དེ་དོན་དག་དེ་བསམ་བློ་བཏང་གིན་བཏང་གིན་ལ་ཡ་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། བྱས་བྱས་ནས་སེམས་གཏིང་ནས་ཡི་རང་བྱས། ཨ་ནི་དེ་ནང་བཞིན་ང་རང་ཡང་བྱེད་ཐུབ་པ་ཤོག་བྱས་བྱས་ནས་སྨོན་ལམ་བརྒྱབ་པ་ཡིན་ན་ད་བསོད་ནམས་ཆར་བཞིན་དུ་བབས་ཡོང་ཡ་ཅིག་དེ་ནང་བཞིན་སོ་སོ་གི་དགེ་བ་བསགས་བཞག་པ་ཡོད་ན་ནམ་རྒྱུན་ང་ཚོ་ལབ་ཀྱི་རེད་བ། རང་གི་དགེ་བ་ལ་ཡ་ཡི་རང་སྒོམ་ན། ཨ་ནི་ག་རེ་ཟ། དགེ་བ་བྱེད། ད་རང་ཡིན་ནའི་གཞན་ཡིན་ནའི་གཞན་གྱི་སྡིག་པ། སྡིག་པ་ལ་ཡི་རང་སྒོམ་ན་ཨ་ནི་ཁོ་སྡིག་པ་བྱེད། དགེ་བ་ལ་ཡི་རང་སྒོམ་ན་དགེ་བ་བྱེད། རེད་བ། དེ་ནང་བཞིན་རང་གི་དགེ་བ་ལ་ཡ་ཡི་རང་སྒོམ་ཡ་ཡོད་རེད། ཡིན་གཅིག་མིན་གཅིག་ཁོ་གཞན་གྱི་དགེ་བ་ཡིན་དགོས་ཀྱི་མ་རེད། ད་སོ་སོ་ཉི་མ་གཅིག་ལ་ཡ་ཞོགས་ཀས་ནས་བྱས་བྱས་ནས་དགེ་བ་ཡག་པོ་ཅིག་སྒྲུབ་ཐུབ་པ་ཡིན་ན་རེད། ཡང་མིན་ན་ཅིག་ཁ་འདོན་འདྲ་ཅིག་ཡག་པོ་བྱེད་ཐུབ་པ་ཡིན་ནའི་རེད། ཡང་མིན་ན་མ་ཎི་ཕྲེང་སྐོར་ཅིག་བགྲང་ཐུབ་པ་ཡིན་ནའི་རེད། དཔེ་མ་སྲིད་ཡག་པོ་བྱུང་སོང་། ད་ད་རེས་ཉི་མ་གཅིག་ང་དེ་ཅིག་ཁ་འདོན་ཡག་པོ་བྱེད་རྒྱུ་བྱུང་སོང་། ད་རེས་ཉི་མ་གཅིག་ལ་ཡ་བསོད་ནམས་བསགས་ཡ་བྱུང་སོང་། དཔེ་ཡག་པོ་བྱུང་སོང་ཟེར་སོ་སོ་སོ་དགའ་བ་སྒོམ། དེ་ནང་བཞིན་ཨ་ནི་སང་ཉིན་བྱེད་ཐུབ་པ་ཤོག་གནངས་ཉིན་བྱེད་ཐུབ་པ་ཤོག་ཟེར་བྱས་སྨོན་ལམ་བརྒྱབ་བྱས་པ་ཡིན་ན་དཔེ་མ་སྲིད་ཡག་པོ་རེད། ད་དེ་ཚོ་ག་ནས་ང་ཚོ་ཅིག་ཁོ་མཆོད་གཤོམ་ནང་ལ་ཕྱིན་བྱས་འདི་འདོན་བྱས་པ་ཙམ་དུ་མ་ཟད་པའི་ད་ནམ་ཞག་རྒྱུན་དུ། ནམ་ཞག་རྒྱུན་དུ་ང་ཚོ་ད་དེང་སང་ཁོ་ཅི་ག་རེ་ཟ་དེ་སོ་ཤལ་མི་ཌི་ཡ་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ། དེ་ཚོ་བརྒྱུད་ནས་ཕེ་སི་བུག་ཟེར་དང་དེ་ཚོ་བརྒྱུད་ནས་ད་མང་པོ་མཐོང་གི་འདུག་ཨ། མི་མང་པོ་ཅིག་དེ་ལྷོ་ཕྱོགས་ཀྱི་དགོན་པ་དང་ཨ་ནི་དེ་བ་ལ་ཡ་རྡོ་རྗེ་གདན་དང་ག་བ་རྡ་རམ་ས་ལ་དང་ག་བ་གུ་ལ་ཡ་ཨ་ནི་མཆོད་མཇལ་འགྲོ་མཁན་དང་ཨ་ནི་དེ་བ་མཆོད་འབུལ་བྱེད་མཁན་དང་དེ་འདྲའི་མང་པོ་ཡོང་གི་འདུག་ཨ། ད་དེ་ཚོ་ང་ཚོ་ནམ་རྒྱུན་ང་རང་ཚོའི་གཤིས་ཀ་དེ་ལ་ཡ་མཐོང་ཡོང་དུས་ལམ་སང་ཅིག་དོགས་པ་འདྲ་བྱས་ཅིང་ད་དེ་ག་རེ་བྱས་འགྲོ་ཡིན་ན་དེ་ག་རེ་ཡིན་ན་ཟེར་དེ་འདྲས་ཀྱི་ཅིག་ལབ་པའི་དེ་འདྲ་བསམ་བློ་འཁོར་ཡས་ཀྱི་གཤིས་ཀ་བརྗོད་རོགས་དེ་འདྲས་མ་བྱེད་པ་བྱས་ཅིང་མཆོད་རྟེན་མཇལ་ཁ་བྱོས་ཁོ། རྡོ་རྗེ་གདན་ལ་ཡ་ཕྱིན་པ་ཁོ་རང་གི་དཔེ་རེད་བ། དེ་ནས་ཕར་རྡོ་རྗེ་གདན་ལ་ཕྱིན་པ་ཡིན་ན་ཁོ་འགྲོ་སོང་བཏང་དཀའ་ལས་བརྒྱབ་ནས་འགྲོ་དགོས་རེད་བ། དཔེ་མ་སྲིད་ཡག་པོ་རེད། དེ་ནས་ཕར་དཀའ་ལས་བརྒྱབ་འགྲོ་སོང་བཏང་ནས་ས་དཔེ་གནས་རྩ་ཆེན་པོ་དེ་འདྲས་ལ་ཡ་ཕྱིན་སོང་འགྲོ་ཐུབ་སོང་དཔེ་མ་སྲིད་ཡག་པོ་རེད། ང་རང་ཡིན་ནས་འགྲོ་ཐུབ་པ་ཤོག་ཨ་ནི་མི་གཞན་པ་གི་དེ་བ་ལ་ཡ་དགོན་པ་གྲྭ་ཚང་དེ་ཚོ་ལ་ཡ་མཆོད་འབུལ་བྱེད་ཀྱི་འདུག་ན་དཔེ་མ་སྲིད་ཡག་པོ་རེད་ད། དགེ་འདུན་དེ་འདྲས་ཀྱི་འདུ་ཚོགས་ཆེན་པོ་ནང་ལོགས་ལ་ཡ། ཨ་ནི་མཆོད་འབུལ་བྱེད་ཡས་བྱུང་བ་དཔེ་མ་སྲིད་ཡག་པོ་རེད། ད་ང་རང་ཡིན་ནས་མ་འོངས་པ་ལ་ཡ་དེ་འདྲ་བྱེད་ཐུབ་པ་ཤོག་ཟེར་བྱས་ཅིང་གཞན་གྱི་དགེ་བ་ལ་ཡ་ཡི་རང་བྱས། ཨ་ནི་ཡི་རང་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་སོ་སོ་གི་སྨོན་ལམ་བརྒྱབ། ད་ཡི་རང་གོམས་པའི་ཕན་ཡོན་དེ་ལ་སྔོན་མ་ཞུས་པ་ནང་བཞིན་བྱས་བྱས་ནས་ཁོ་རང་དང་མཉམ་པ་ཡིན་ན། ཨ་ནི་ཁོ་ག་རེ་ཟེར་དགེ་རྩ། ད་གཅིག་པ་ཐོབ་ཡས་ཕན་ཡོན་གཅིག་པ་ཐོབ་ཡས། དེ་ཡིན་དུས་ད་100%ཟེར་དེ་རེད་བ། ཕར་ཕྱོགས་ཀྱི་དགེ་བ་བྱས་པའི་ཕན་ཡོན་100%གང་བྱུང་བ་དེ་སོ་སོ་ལ་ཡང་ཐོབ་ཀྱི་ཡོད་རེད། ད་ཕར་ཕྱོགས་ཀྱི་རྗེས་སུ་ཡི་རང་བྱེད་ས་དེ་རང་ལས་རྟོགས་པ་མཐོ་བ་དེ་འདྲས་ཡིན་པ་ཡིན་ན་ད་དེ་གི་50%དེ་རག་གི་ཡོད་རེད། 50%ཅིག་རག་གི་ཡོད་རེད། ཕྱེད་ཀ་ཅིག་རག་གི་ཡོད་རེད། ད་རང་ལས་དམའ་བ་ཡིན་ན་རང་ཕར་ཕྱོགས་དམའ་བ་དེ་གི་ཡ་དགེ་བ་བྱས་པ་དེ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་ད་ཕར་ཕྱོགས་དེ་གི་ཐོབ་པ་ལས་ད་ལྷག་པ་ཐོབ་ཀྱི་ཡོད་རེད། ལྡབ་ལོག་ཅིག་ཐོབ་ཀྱི་ཡོད་རེད། ཐེབས་པ་ཐོབ་ཀྱི་ཡོད་རེད། འོ་ཐོབ་ཀྱི་ཡོད་པ་ད་གསུངས་པ་རེད་ད། འོ་འདི་ཡིན་པ་ཡིན་དུས་ད་དོན་དག་གང་ཡིན་ནས་མ་ཡིན་ནས་ཁོ་གཞན་གྱི་དགེ་བ་བྱས་པ་ལ་ཡ་རྗེས་སུ་ཡི་རང་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཕན་ཡོན་ཡོང་གི་ཡོད་ནས་མེད་ནས། ཨ་ནི་འདི་གིས་ག་རེ་ཡོང་གི་རེད་ཟེར་དུས་ཕར་ཕྱོགས་ལ་ཡ་ཕྲག་དོག་བྱས་དེ་བཀག་འགྲོ་གི་རེད། དེའི་སྟེང་ལ་སོ་སོ་ལ་ཡ་སོ་སོའི་དེ་ལ་ཡ་དགའ་བ་ཅིག་སྐྱེ་ཡོང་གི་རེད། ཁོ་ཕྲག་དོག་ཅིག་སྐྱེ་བ་ཡིན་ན་མ་སྐྱིད་པ་ཅིག་ཆགས་ཡོང་གི་རེད་བ། ད་ཡག་པོ་རེད་བསམ་བསམ་སེམས་གཏིང་ནས་ཁོ་དགའ་བ་ཅིག་གོམས་སོང་ན་སོ་སོའི་སེམས་དེ་སྐྱིད་གཏིང་ཡོང་གི་རེད་བ། ཨ་ནི་ད་དུང་འདིའི་སྒང་ལ་ཡང་ང་རང་ཡང་དེ་ནང་བཞིན་བྱེད་ཐུབ་པ་ཤོག་སྨོན་ལམ་ཅིག་བསགས་སྨོན་ལམ་ཅིག་བརྒྱབ་སོང་ན། མ་འོངས་པ་ན་སོ་སོ་ཡང་དེ་འདྲའི་བྱེད་ཡས་ཀྱི་ད་ས་བོན་ལ་མ་སོང་ནས་ཅིག་བཏབ་པ་རེད། སོ་སོ་ཡང་ད་ལྟ་འདི་ནང་ལ་ཡང་སེམས་ཤུགས་འཕར་ཡས་ཅིག་ང་ཚོ་ཨིན་ཇི་སྐད་ལ་ཡང་ཨིན་སི་པ་ཡར་ལབ་ཀྱི་འདུག་ཨ། འོ་དེ་འདྲ་ཞིག་བྱེད་ཡོང་གི་འདུག་ཨ། དེ་ཡིན་དུས་གཞན་གྱི་དགེ་བ་ལ་ཡང་རྗེས་སུ་ཡི་རང་བྱས་ནས་ཕན་ཡོན་དེ་འདྲ་ཡོད་པ་ཟེར་ཏེ་དངོས་གནས་དྲང་གནས་ཀྱི་ཡོད་ན་ཐོབ་ཀྱི་ཡོད་ན་མེད་ན་མ་ལྟོས་པའི་ཐོབ་མིན་ཡོད་མེད་ལ་མ་ལྟོས་པའི་བྱས་པ་ཡིན་ན། ཁ་ཡོད་ལག་ཡོད་ཀྱིས་ད་སོ་སོ་ལ་ཡང་སེམས་སྐྱིད་པ་ཡོང་གི་འདུག་འོ་འདི་ཡིན་པ་ཡིན་དུས་ད་དེ་ཚོ་དཀའ་ལས་ཁྱོན་ནས་མེད་པ་རེད། དེ་ཡིན་དུས་ད་ང་རང་ཚོ་གོ་དུས་རྒྱུན་དུ་དེ་བྱེད་ཐུབ་ན་ད་དཔེ་མ་སྲིད་ཡག་པོ་རེད་བ། འོ་དེ་ཅིག་ཞུ་ཡས་ཡིན། དེ་གི་རྗེས་སུ་ཡི་རང་བའི་ཡན་ལག་ཟེར་བྱས་ནས། ད་དེ་ནས་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཟེར་བྱས་ནས། ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དང་མཐུན་པ་བྱས་བྱས་ནས་སངས་རྒྱས་བཅོམ་ལྡན་འདས། ཁོ་ད་ལྟ་ང་ཚོ་དེ་གསུང་ཡས་ཡོད་བ། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་བྱས་ནས། དུས་ཚོད་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཞེས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ནས་ཁོ་ཆོས་འཁོར་མ་བསྐོར་བར་ག་ལེ་ག་ཅན་བཞུགས་རེད་བ། ཨ་ནི་དེ་ནས་གཞི་ནས་ད་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་གིས། ཨ་ནི་འཁོར་ལོ་ཕུལ་ནས་གསེར་གྱི་འཁོར་ལོ་ཕུལ་ནས་ད་འཇིག་རྟེན་ན་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་བྱས་ནས། དེ་ཡིན་དུས་ཨ་ནི་གཞི་ནས་ད་དེ་ད་ལྟ་དེ་ཝཱ་ར་ཎ་སི་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་དང་པོ་དེ་བསྐོར་གནང་བ་རེད་བ། འོ་དེ་ཡིན་དུས་ནམ་རྒྱུན་ང་ཚོ་ནས་མ་གསོལ་བ་མི་བྱའོ་ཟེར་བྱས་ལབ་ཀྱི་ཡོད་རེད། གསོལ་བ་བཏབ་དགོས་ཀྱི་རེད། བླ་མ་དང་དེ་ཚོ་ལ་ཡ་ཆོས་གསུང་རོགས་གྱིས་ཟེར་བྱས་གསོལ་བ་བཏབ་དགོས་ཀྱི་རེད། འོ་དེ་ཡིན་དུས་ད་ང་རང་ཚོ་ཁོ་དངོས་སུ་ཅིག་བླ་མ་ལ་ཡ་སྐུ་མདུན་ལ་བཅར་ནས་གསོལ་བ་བཏབ་པ་མེད་པ་ཡིན་ན་ཡང་ད་དེ་འདྲས་ཀྱི་ཐོག་ནས་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་བྱས་གསོལ་བ་བཏབ་ཆོག་གི་འདུག་ཨ། གང་ན་ཆོས་སྤྱོད་འཇིག་རྟེན་གྲོལ་མ་ཐག་བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ་ཟེར་བྱས་ནས། ཨ་ནི་ཆོས་ཀྱི་འཁོར་ལོ་བླ་ན་མེད་པ་བསྐོར་རོགས་གྱིས་ཟེར་བྱས་ནས། ཨ་ནི་སུ་ལ་ཡ་ཞུ་གི་ཡོད་ལབ་ན། མགོན་པོ་དེ་དག་མགོན་པོ་དེ་དག་ཨ་ནི་ངས་ཀྱི་མགོན་པོ་དེ་དག་ཐམས་ཅད་ལ་ཞུ་གི་ཡོད། ད་མགོན་པོ་དེ་དག་ཟེར་དུས་མགོན་པོ་སུ་སུ་རེད་ལབ་ན། གང་ན་ཕྱོགས་བཅུའི་འཇིག་རྟེན་གྲོལ་མ་ཐག་ཕྱོགས་བཅུ་ན་བཞུགས་པའི་འཇིག་རྟེན་གྱི་སྒྲོན་མ་ཟེར་ཡོང་དུས་ད་མུན་པ་སེལ་བའི་སྒྲོན་མ་ལ་དཔེ་ཆ་བྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཟེར་གི་ཡོད་རེད་བ། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་བརྙེས། སངས་རྒྱས་མ་ཆགས་བརྙེས་ཟེར་དུས་ད་ཁོ། མ་ཆགས་པ་བརྙེས་པ་ཟེར་དུས་ད་ཁོ་ཆགས་པ་དང་བྲལ་བ། འོ་དེ་ཚོ་ལ་ཡ་ད་ངས་ ཨ་ནི་གསོལ་བ་འདེབས་ཀྱི་ཡིན། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། ཨ་ནི་འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། འོ་དེ་འདྲ་གསུངས་འདུག་ཨ། ཕྱོགས་བཅུའི་འཇིག་རྟེན་ནའང་ཆགས་པ་སྤངས་པའམ་མ་ཆགས་པ་བརྙེས་པ། འཇིག་རྟེན་གྱི་སྒྲོན་མེའམ་སངས་རྒྱས་མཆོག་གི་སྤྲུལ་སྐུའི་མཛད་པ་བསྟན་པ་ཐམས་ཅད་ལ། ཆོས་ཀྱི་འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ་ལོ། ད་སངས་རྒྱས་ཀྱི་མཛད་པ་དེ་ཚོ་ནང་ལོགས་ལ་ཡ་ཚང་མ་ལོག་གི་ཡ་ཆོས་ཀྱི་འཁོར་ལོ་བསྐོར་གི་ཡོད་རེད། དེ་ལས་ཡིན་གཅིག་མིན་གཅིག་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་བྱས་ནས་གསོལ་བ་བཏབ་གི་ཡོད་རེད། གསོལ་བ་མ་བཏབ་ན་ད་ཆོས་ཀྱི་འཁོར་ལོ་བསྐོར་གི་ཡོད་མ་རེད། འོ་དེ་ཡིན་པ་ཡིན་དུས་ད་དེ་འདྲས་བྱས་བྱས་ནས་གསོལ་བ་བཏབ་པའི་བྱས། ཨ་ནི་ད་ལྟ་དེ་ཚོགས་ཞིང་གི་གཙོ་བོ་ལ་ཡ་རང་གི་བླ་མ་བཞུགས་ཡོད་ཙང་། ཨ་ནི་བླ་མ་ལ་ཡང་བེད་ཁོ་རང་ཨ་ནི་དེ་ནང་བཞིན་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་བྱས་བྱས་ནས་ཞུ་ཡ་རེད་བ། འོ་འདུག་སེ་བྱས་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་ཡན་ལག་དེ་བྱས། ད་དེ་ནས་མྱ་ངན་ལས་མི་འདའ་བར་བཞུགས་པ། གསོལ་བ་འདེབས་པ། མྱ་ངན་འདའ་སྟོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཟེར་བྱས་བྱས་ནས། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ད་འཆི་བ་མེད་པའི་ཨ་ནི་སྐུ་བརྙེས་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་ཅིག་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ན་ད་མྱ་ངན་ལས་མི་འདའ་བར་བཞུགས་ཀྱི་ཡོད་རེད། ད་ལྟ་ཀུན་དགའ་བོ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཞབས་ཕྱི་འདྲ་པོ་ཅིག་རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ་ད་ཞབས་ཕྱི་འདྲ་པོ་ཅིག་རེད། མཇུག་མ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡ་ཀུན་དགའ་བོ་ལ་ཡ་ད་ཆད་པ་བརྒྱད་པ་རེད་བ། ཉེས་པ་བརྒྱད་ཟེར་བྱས་བྱས་ནས། ད་ཉེས་པ་གཅིག་དེ་ག་རེ་ཟེར་དུས། ཨ་ནི་སངས་རྒྱས་ལ་ཡ་མྱ་ངན་ལས་མི་འདའ་བར་གསོལ་བ་མ་བཏབ་པའི་ཉེས་པ་ཟེར་བྱས་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་གོ་རྒྱུ་གལ་ཆེན་བཏང་བ་རེད། སངས་རྒྱས་ལ་ཡ་ཨ་ནི་མྱ་ངན་ལས་མི་འདའ་རོགས་བྱེད་ཟེར་བྱས་བྱས་ནས་གསོལ་བ་བཏབ་པ་ཡིན་ན། ཨ་ནི་སངས་རྒྱས་ཨ་ནི་མྱ་ངན་ལས་མི་འདའ་བར་བཞུགས་ཀྱི་རེད་ཟེར་བྱས་བྱས་ནས། སྐུ་ཚེ་རིང་དུ་བཞུགས་ཀྱི་རེད་ཟེར་བྱས་བྱས་ནས་ཀུན་དགའ་བོ་ལ་ཡ་གོ་རྒྱུ་ག་ཚོད་བཏང་པ་ཡིན་ན་ཡང་། ཀུན་དགའ་བོ་དེ་དུས་སེམས་དེ་བདུད་ཀྱིས་བསླད་ནས། དེ་ཚོ་གོ་ཐུབ་ཀྱི་ཡོད་མ་རེད། གོ་བ་ཁྱོན་ནས་རག་གི་ཡོད་མ་རེད། དེ་ཡིན་དུས་ད་མྱ་ངན་ལས་གསོལ་བ་བཏབ་ཡོད་མ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡོད་མ་རེད། འོ་དེ་བྱས་ནས་མཇུག་མ་ད་ཉེས་པ་བཏང་རེད་བ། འོ་དེ་ཡིན་དུས་བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི་ཟེར་བྱས་བྱས་ནས། ད་ངས་ཀྱི་ཐལ་མོ་རབ་ཏུ་སྦྱར་ནས་ཨ་ནི་གསོལ་བ་འདེབས་ཀྱི་ཡིན། ག་རེ་གསོལ་བ་འདེབས་ཀྱི་ཡིན་ཟེར་དུས། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་ཨ་ནི། སངས་རྒྱས་བཅོམ་ལྡན་འདས་ད་སེམས་ཅན་གྱི་དོན་དག་ལ་ཡ། ཨ་ནི་འཇིག་རྟེན་གྱི་ཁམས་ལ་ཡ། ཨ་ནི་མཆོག་གི་སྤྲུལ་སྐུའི་མཛད་པ་བསྟན་ནས། ཨ་ནི་ཕེབས་པ་དེ་ཚོ་ད་མྱ་ངན་ལས་འདའ་དགོས་དྲན་ནས་དགོངས་པ་བཞེས་བསྡད་མཁན་ཡོད་པ་དེ་ཚོ་ཚང་མ་ལ་ལ། མྱ་ངན་འདའ་སྟོན་གང་བཞེད་དེ་དག་ལ། ཨ་ནི་དགོས་པ་གང་གི་ཕྱིར་དུ་ཡིན་ཟེར་དུས། ཨ་ནི་འགྲོ་བ་ཀུན་ལ་ཕན་པ་དང་བདེ་བའི་ཆེད་དུ། ཨ་ནི་བསྐལ་པའི་ཞིང་གི་རྡུལ་གྱི་གྲངས་དང་མཉམ་པར། ད་དཔེ་ཅིག་གོ་དུས་དཔེ་ལོ་འདྲ་པོ་ཅིག་བརྩིས་པ་ཡིན་ན་དཔེ་ཁོ་ཡུན་རིང་པོ་ཞེ་པོ་ཅིག་བར་དུ། བསྐལ་པའི་ཞིང་གི་རྡུལ་གྱི་གྲངས་དང་མཉམ་པར་ཨ་ནི་བཞུགས་རོགས་གྱིས་ཟེར་བྱས་བྱས་ནས། ཨ་ནི་ངས་ཨ་ནི་ཐལ་མོ་སྦྱར་ནས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་གསོལ་བ་འདེབས་ཀྱི་ཡིན་ཟེར་བྱས་བྱས་ནས། འོ་དེ་འདྲས་སུ་གསུངས་འདུག་ཨ། འོ་འདི་ད་ག་རེ་ཟ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། དེ་ཡིན་དུས་ད་ང་རང་ཚོ་ཚོགས་ཞིང་གི་གཙོ་བོ་ལ་ཡ་རང་གི་དྲིན་ཅན་རྩ་བའི་བླ་མ་བཞུགས་ཡོད་པ་ཡིན་དུས། ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ལ་ཡ་གསོལ་བ་བཏབ་པའི་མོས་པ་བྱས་པ་ཡིན་ན། ཨ་ནི་ཡང་རང་གི་ཁོ་རྩ་བའི་བླ་མ་ཁོ་སྐུ་ཚེ་ཡུན་རིང་དུ་བཞུགས་པའི་གི་ཁྱད་པར་ཡོང་གི་རེད་བ། རང་གི་བསོད་ནམས་བསགས་ཀྱི་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་འདུག་སེ་བྱས་བྱས་ནས་ཁོ་དོན་དྲན་བཞིན་པའི་སྒོ་ནས་ཨ་ནི་གསོལ་བ་གསོལ་འདེབས་བྱས་བྱས། ད་དེ་ནས་ཐ་མ་དེ་བསྔོ་བའི་ཡན་ལག་ད་བསྔོ་བའི་ཡན་ལག་འདི་ད་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ཁོ་ང་ཚོ་ནམ་རྒྱུན་ཡོངས་གྲགས་ཞུ་དེ་ནང་བཞིན་བྱས་བྱས་ནས། ཇི་ལྟར་རྒྱ་མཚོ་ཆེ་ན་ཆུ་དེ་ལྷུང་། རྒྱ་མཚོ་མི་ཟད་བར་དུ་ཆུ་མི་ཟད། ཨ་ནི་ག་རེ། ཇི་ལྟར། དེ་བཞིན་བྱང་ཆུབ་ཡོངས་བསྔོས་དགེ་བ་ཡང་། བྱང་ཆུབ་མི་ཟད་བར་དུ་དེ་མི་ཟད་བྱས་བྱས་ནས། ཁོ། ཆུ་ཐིགས་པ་གཅིག་དེ། ཁོ་ས་སྐམ་ས་ཅིག་ལ་ཡར་བཤོས་པ་ཡིན་ན། ཨ་ནི་ལམ་སང་ཁོ་རང་ཁོ་དྲོད་ཡོད་པ་ཡིན་ཙང་། ཨ་ནི་ཆུ་དེ་ཁོ་ཉུང་ཉུང་ཐིགས་པ་གཅིག་མ་གཏོགས་མེད་པ་བྱས། ཨ་ནི་ཤོར་ས་དེ་ས་སྐམ་པོ་ཡིན་པ་སོང་ཙང་ལམ་སང་ཨ་ནི་སྐམ་འགྲོ་གི་རེད། དེ་འདྲའི་གི་ཆུ་ཐིགས་པ་དེ་ཨ་ནི་རྒྱ་མཚོ་ནང་ལ་ཡར་བླུགས་པ་ཡིན་ན། ཨ་ནི་རྒྱ་མཚོའི་ཆུ་དང་འདྲེས་ནས་རྒྱ་མཚོ་མ་སྐམ་བར་དུ་ཨ་ནི་ཆུ་ཐིགས་པ་གཅིག་དེ་ཨ་ནི་སྐམ་གི་མ་རེད། དེ་ནང་བཞིན་ཁོ་ རྫོགས་པའི་བྱང་ཆུབ་ལ་ཡ་བསྔོ་བ་སྨོན་ལམ་བྱས་པའི་དགེ་རྩ་དེ་ཨ་ནི་ཁོང་ཁྲོ་ལ་སོགས་པའི་གིས་ཨ་ནི་འཇོམས་ཐུབ་ཀྱི་མ་རེད། དེ་ཡིན་དུས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཨ་ནི་དེ་གནས་ཀྱི་རེད། དེ་ཁ་སང་སྔོན་མ་ང་ཚོས་ཞུས་པ་ནང་བཞིན་བྱས་བྱས་ནས། ངས་འདི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་ཚུར་དྲངས་ནས་ཞུས་ཡིན་པ། སེམས་ཅན་ཐམས་ཅད་ལ་ཡང་ཕན་དོན་སྒྲུབ་པའི་གི་ཆེད་དུ། ཨ་ནི་ག་རེ་ཟ། ངས་སེམས་ཅན་ཐམས་ཅད་ལ་ཕན་དོན་སྒྲུབ་པའི་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་དང་འབྲེལ་བའི་སྒོ་ནས་ཨ་ནི་དགེ་བ་ཅིག་བསགས་པ་ཡིན་ན། ཨ་ནི་མཇུག་མ་སོ་སོ་སངས་རྒྱས་ཐོབ་ཚར་བ་ཡིན་ན་ཡང་དགེ་བ་དེ་གི་ཨ་ནི་འབྲས་བུ་དེ་སྨིན་ཡས་དེ་རྫོགས་ཀྱི་མ་རེད། ག་རེ་ཟེར་དུས་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་མ་བཀོད་ཀྱི་བར་དུ་ཨ་ནི་དོན་དག་འགྲུབ་པའི་གི་ཆེད་དུ་བསྔོ་བ་སྨོན་ལམ་བྱས་པ་ཡིན་ཙང་། ཇི་སྲིད་ག་རེ་ཟེར་བ་རེད། སེམས་ཅན་གྱི་ཁམས་ད་མ་སྟོངས་ཀྱི་བར་དུ་ཟེར་དགོས་རེད་པས། སེམས་ཅན་ཐམས་ཅད་ཨ་ནི་མ་གི་སངས་རྒྱས་ཀྱི་གོ་འཕང་ལ་མ་བཀོད་པ་དེ་སྲིད་དུ་ཨ་ནི་དགེ་བ་དེ་རྫོགས་ཀྱི་མ་རེད་ཅེས་བྱས་ནས་རྒྱལ་བ་རིན་པོ་ཆེས་གསུངས་སོང་བ། ཁྱད་པར་ཕྱེ་ཡོང་དུས། ཀུན་སློང་པའི་སྐྱེ་བ་ཚེ་འདི་གི་དོན་དག་གཅིག་པོ་གི་ཐོག་ལ་དགེ་བ་བྱས་པ་ཡིན་ན་ཚེ་འདི་ལ་ཡང་འབྲས་བུ་བཟང་པོ་ཅིག་སྨིན། ད་ག་རང་རྫོགས་ཚར་བ་རེད། དེ་ནས་ཅིག་དགེ་བ་དེ་སྐྱེ་བ་ཕྱི་མ་ཅིག་སྐྱེ་བ་བཟང་པོ་ཅིག་ཡོང་ཡས་ཀྱི་ཆེད་དུ་ཡང་ཨ་ནི་ཀུན་སློང་ཅིག་གི་སྒོ་ནས་དགེ་བ་ཅིག་བསྒྲུབས་ཡོད་ན། དགེ་བ་དེ་སྐྱེ་བ་མཇུག་མ་ཅིག་སྐྱེ་བ་བཟང་པོ་ཅིག་སྐྱེས་སོང་ན་ད་ག་རང་རྫོགས་ཚར་བ་རེད། ད་དེ་འདྲའི་གི་དགེ་བ་ཅིག་ཡང་ཅིག་ཐར་པ་ཐོབ་པའི་གི་ཆེད་དུ་ཨ་ནི་བསགས་ཡོད་པ་ཡིན་ན་ཁོ་ཐར་པ་ཐོབ་ཡོང་དུས་ཨ་ནི་དགེ་བ་དེ་རྫོགས་ཚར་བ་རེད། རེད། དེ་ལས་དགེ་བ་གང་ཞིག་སེམས་ཅན་ཐམས་ཅད་ད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་ཨ་ནི་ཕན་བདེ་སྒྲུབ་པའི་གི་བསམ་བློ་བྱས་བྱས་ནས་དགེ་བ་དེ་བསྒྲུབས་ཡོད་ན། ཨ་ནི་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་རེད། དེ་ལས་སེམས་ཅན་ད་ལྟ་ཡི་འཁོར་བ་ནང་གནས་ཡོད་པ་ཡིན་དུས་སེམས་ཅན་དེ་ཐམས་ཅད་འཁོར་བ་ལས་མ་གྲོལ་བར་དུ་ཨ་ནི་དགེ་བ་དེ་གི་ནུས་པ་ཟད་ཀྱི་མ་རེད་ཅེས་བྱས་ནས་རྒྱལ་བ་རིན་པོ་ཆེས་གསུངས་སོང་བ། འོ་དེ་ཡིན་དུས་ད་ཁོ་བསྔོ་བ་སྨོན་ལམ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་བསྔོ་བ་སྨོན་ལམ་དེ་དགེ་བ་ཆེ་ཆུང་ག་འདྲས་ཡིན་པ་ཡིན་ན་ཡང་ཁོ་ཅིག་བསྔོ་བ་སྨོན་ལམ་དེ་བྱས་ཡོད་ན་ད་ཁོང་ཁྲོ་ལ་སོགས་པ་གི་དགེ་རྩ་དེ་འཇོམས་མ་ཐུབ་ཡས། གཞི་ང་རང་ཚོ་ཁོང་ཁྲོ་ཟེར་ཡས་དེ་ད་ལངས་ཆོག་ཆོག་རེད་བ། ཉི་མ་གཅིག་ནང་ལོགས་ལ་ཡང་ད་ཁོང་ཁྲོ་ག་ཚོད་ལངས་ཀྱི་རེད། རྐྱེན་ཆུང་ཆུང་ཅིག་འཕྲད་པ་ད་ག་ཡང་རླུང་ལངས་ཆོག་ཆོག་རེད་བ། དེ་རླུང་ལངས་རྒྱུ་དེ་གིས་ཨ་ནི་དགེ་རྩ་ད་བསྐལ་པ་མང་པོ་ལ་བསགས་བཞག་པའི་དགེ་བ་དེ་ཁོང་ཁྲོ་ཆུང་ཆུང་ཅིག་གིས་ཡང་ད་མེད་པ་བཟོ་གི་ཡོད་ཟེར་བྱས་ཅིག་གསུངས་པ་རེད་བ། འོ་དེ་མ་ཡོང་བའི་དོན་དག་ལ་ཨ་ནི་བསྔོ་བ་བྱེད་དགོས་རེད། ད་བསྔོ་བ་ག་འདྲས་བྱེད་དགོས་རེད་ཟེར་དུས་ད་བསྔོ་བ་བྱེད་ལུགས་བྱེད་སྟངས་མང་པོ་ཡོད་པའི་ནང་ནས་གཙོ་བོ་གཅིག་ག་རེ་རེད་ཟེར་དུས་ད་ངས་དགེ་བ་གང་བསགས་ཡོད་པ་དེ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་བྱས་ཅིག་ད་བསམ་བློ་ཞེ་པོ་གས་བཏང་ཤེས་ཀྱི་མི་འདུག་ནས། དགེ་བ་གང་བསགས་ཡོད་པ་དེ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་བྱས་ཅིག་སྨོན་ལམ་བརྒྱབ་ན། ད་རྒྱབ་སྟངས་གཅིག་འགྲིག་གི་ཡོད་རེད། ད་དེའི་ཐོག་ལ་ཡ། ཨ་ནི་གང་བསྔོ་བྱའི་དགེ་བ་དེ་ཡང་ཁོ་རང་བཞིན་མེད་པར་བསམ་བློ་བཏང་། གང་བསྔོ་བའི་ཡུལ་ད་བྱང་ཆུབ་ཟེར་ཡ་དེ་ཨ་ནི་ག་རེ་ཟ། རང་བཞིན་མེད་པར་བསམ་བློ་བཏང་རེད་བ། དེ་ནང་བཞིན་ད་བསྔོ་བ་པོའི་གང་ཟག་དེ་ཡང་ཨ་ནི་ཅིག་རང་བཞིན་མེད་པ་དེ་འདྲས་བྱས་བྱས་ནས་གང་བྱས། བདེན་པར་རང་བཞིན་མེད་པའི་གི་ད་བསམ་བློ་དང་བཅས་པའི་སྒོ་ནས་ཨ་ནི་དགེ་བ་དེ་རྫོགས་པའི་བྱང་ཆུབ་ལ་ཡང་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ད་དེ་འཁོར་གསུམ་མི་དམིགས་པ་ཟེར་དེ་རེད། ད་བདེན་ཞེན་བཀག་པའི་སྒོ་ནས་བསྔོ་བ་སྨོན་ལམ་བྱས་པ་རེད། འོ་དེ་འདྲས་བྱས་པ་ཡིན་ན་ད་དགེ་བ་དེ་ཨ་ནི་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་ཡོང་གི་རེད། འོ་དེ་འདྲས་བྱས་བྱས་ནས་ད་ང་ཚོ་དེ་ཡན་ལག་བདུན་པ་དེ་འདུག་སེ་ཚར་བ་རེད། ཨ་ནི་དེ་ནས་ད་ཡོང་འགྱུར་གྱི་གཟའ་ཉི་མ་དེ་ལ་ཡང་ང་ཚོ་དེ་མཎྜལ་དེ་དང་ཨ་ནི་ཕལ་ཆེར་དེ་མཇུག་དེ་ལ་ཡང་དོན་ཆེན་པོ་གསུམ་ལ་གསོལ་བ་འདེབས་པ་བྱས་བྱས་ནས་ཕལ་ཆེར་ད་སྦྱོར་ཆོས་དེ་ཚར་འགྲོ་གི་རེད། དེ་ཡིན་དུས་ཨ་ནི་མཇུག་མ་གི་རེས་གཟའ་ཉི་མ་དེ་ལ་ཡང་ང་ཚོ་དེ་མཎྜལ་དེ་ཞེ་པོ་འགོར་གི་མ་རེད་བ། དེ་ཡིན་དུས་ང་ཚོ་མཎྜལ་དེ་སྔོན་ལ་ཡང་བཤད་པ་ཅིག་བྱས། ཨ་ནི་དེ་ནས་དུས་ཚོད་བྱུང་བ་ཡིན་ན་ང་ཚོ་འདི་སྦྱོར་ཆོས་ཆ་ཚང་ཅིག་བཏང་། དུས་ཚོད་མ་བྱུང་བ་ཡིན་ན་ག་རེ་བྱེད་དགོས་འདུག་ལྟ་གི་ལྟ་གི་བྱེད་ཆོག་གི་རེད་བ། འོ་དེ་འདྲས་སུ་ཞུ་བས།